མི་ཐོས་སྲིད་ཞིའི་མ་ཐོས་ཤིང་། རྒྱལ་ཡུམ་འཕགས་རྣམས་ཀྱིས་ཀྱང་བསམ་མི་ཁྱབ་ཟེར་ནས་མདོར་ན་དེ་ནས་ངག་གི་ཡུལ་མ་ཡིན་པ། དོན་དམ་པ་ཡིན་པ། དེ་ནས་རྟོག་པའི་གནས་མ་ཡིན་པ། རྣམ་རྟོག་འཇིག་རྟེན་པའི་རྣམ་རྟོག་གི་དེ་ནས་གནས་མ་ཡིན་པ། དཔེ་ལས་འདས་པ་ཡིན་པ། བླ་ན་མེད་པ་ཡིན་པ། སྲིད་ཞི་གཉིས་ཀྱིས་མ་བསྡུས་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་བརྗོད་མི་ཐུབ་པ་ཡིན་གསུངས་འདུག་བ། ད་དེ་ཚོ་ཞེ་དྲག་ཟབ་པོ་ཡོད་པ་རེད། བརྗོད་དུ་མེད་པས་སུས་ཀྱང་གོ་བ་མེད། ད་གོ་ཡ་མེད་པ་རེད། ཕྱག་རྒྱ་ཆེན་པོ་ཟེར་ལབ་ཡོང་དུས་ཙམ་པ་ལ་ད་ཨ་མཆོག་ལ་ཕྱག་རྒྱ་ཆེན་པོ་ཟེར་ཅིག་གོ་བསྡད་ཀྱི་འདུག་བ། ཡིན་ན་ཡང་ཕྱག་ནི་ཕྱག་དེ་ནི་མ་རེད། རྒྱ་དེ་ནི་མ་རེད། ཆེན་དེ་ནི་མ་རེད། པོ་དེ་ནི་མ་རེད་བ། ཚིག་བཞི་འདུག་བ། ཁ་སྤྲད་ནས་བཤད་ན་གོ་ཐུབ་ཀྱི་མི་འདུག་བ། ད་ཡིན་ན་རྡོག་རྡོག་ཅིག་བཤད་ན་ཕྱག་རྒྱ་ཆེན་པོ་ཟེར་ན་ཨོ་ད་གླིང་ལ་གོ་བ་རེད་ཟེར་ནས་ཕར་ཅིག་རྟོག་པའི་གཅིག་ཏུ་དྲིལ་ནས་དེ་ནི་རིལ་བུ་གཅིག་ཏུ་འཛིན་བཞག་པ་རེད་མ་གཏོགས། དངོས་གནས་དྲང་གནས་ཞིབ་ཚགས་པོ་བྱས་ན་རྙེད་རྒྱུ་མེད་པ་རེད། དཔེར་ན་ང་ཚོ་ཡེ་ཤེས་ཟེར་ལབ་ཡོད་རེད་དེ། ཡེ་ཟེར་བའི་སྐབས་སུ་ཤེས་ཡོད་མ་རེད། ཤེས་ཟེར་དུས་ཡེ་ཡོད་མ་རེད་བ། ཡིན་ན་དེ་གོ་ཐུབ་མི་འདུག་བ། ཡོང་ཡོད་མ་རེད། དེ་ཡང་རེ་རེ་བཞིན་དུ་ཕར་ལྷུ་སྤྲད་བཞག་ན་ཡ་དེ་ཁོ་གིས་ཚུར་སྤྲད། རྐང་པ་དེ་མར་བཀོག་འགྲེང་བུ་དེ་ཕར་བཀོག་བཞག་ན་ཡོད་མ་རེད་ད། འགྲེང་བུ་གཅིག་པུ་ཕར་བཀོག་བཞག་ན་ཡ་ཤེས་ཟེར་ན་གང་གོ་གི་མ་རེད་བ། དེ་ཡང་མེད་པ་རེད། དེ་ནི་ཡེ་ཟེར་བ་ཅིག་ཤ་དེ་ས་དེ་ཕར་བཀོག་བཞག་ན་ཤ་འགྲེང་བུ་ཤེས་གཅིག་པུ་བཞག་ན་དེ་གོ་རྒྱུ་མི་འདུག་བ། དེ་འདུག་རེ་རེ་བཞིན་དུ་ཕྲ་བ་ནས་བསམ་བློ་བཏང་ན་གོ་རྒྱུ་མེད་པ་རེད། རགས་པའི་ཆ་ནས་བསམ་བློ་བཏང་ཡོང་དུས་མདོར་ན་རྟོག་པའི་གཅིག་ཏུ་དྲིལ་ནས་དེ་ནི་དོན་དུ་འཁྲུལ་བ་རེད་བ། འོ་དེ་རེད་བ། དེ་ཚོ་བརྗོད་དུ་མེད་པས་སུས་ཀྱང་གོ་བ་མེད་ཟེར་ད། གོ་ཟེར་འདི་ག་ལ་ཨ་མཆོག་གོ་བའི་སྐད་ཆ་མ་རེད་ད། སུས་ཀྱང་རྟོགས་ཐུབ་ཀྱི་མ་རེད་ཟེར་འདི་གོ་བ་དེ་རྟོགས་པ་ལ་གོ་བ་རེད། བརྗོད་རྒྱུ་ཅིག་ཡོད་ན་རྟོགས་རྒྱུ་ཅིག་ཡོད་རེད་ཟེར། བརྗོད་རྒྱུ་མེད་པ་ཡིན་དུས་དེ་ལ་བརྟེན་ནས་རྟོགས་ཐུབ་ཀྱི་མ་རེད་གསུང་བ་རེད། ད་རྟོགས་ཐུབ་ཀྱི་མ་རེད་ཟེར་བའི་སྐད་ཆ་མ་རེད། རྟོགས་རྒྱུ་ཡོད་མ་རེད་ཟེར་བའི་སྐད་ཆ་རེད་ད། རྟོགས་རྒྱུ་ཡོད་མ་རེད། ཡང་ན་གོ་རྒྱུ་ཡོད་མ་རེད། སུས་ཀྱང་གོ་བ་མེད། གལ་ཏེ་བདག་པོ་ཡོད་ན་ནོར་ཡོད་དེ། ཡེ་ནས་བདག་མེད་དེ་ལ་ཅི་ཞིག་ཡོད། སེམས་མེད་ཆོས་ལ་ཆོས་ཀུན་ཡོད་རིགས་ཏེ། སེམས་མེད་པ་ལ་ཆོས་ཤིག་སུ་ཡིས་རྟོགས། བདག་པོ་ཡོད་ན་ནོར་ཡོད། དེ་རེད་བ། ད་ཅོག་ཙེ་བདག་པོ་སུ་རེད། ང་ཡིན་ག་བྱས་ན། ད་ང་ཡོད་རེད། ང་ཡོད་པ་ལ་བརྟེན་ནས་ཨ་ནི་ཅོག་ཙེ་ཡོད་རེད། བདག་པོ་མེད་ན་ནོར་ཡོད་མ་རེད་བ། བྱས་ཙང་འཇིག་རྟེན་གྱི་ཐོག་ལ་དཔེ་བཞག་པ་རེད་ད་འདི། བདག་པོ་ཡོད་མེད་སྐད་ཆ་བཤད་ནས་ད་བདག་པོ་ཟེར་མཁན་ཅིག་ཡོད་ན་ནོར་ཅིག་དེ་ལ་ཁོ་བདག་པོ་རྒྱག་ཡག་གི་འདི་ངའི་རེད། བདག་པོ་རྒྱག་མཁན་མི་ཅིག་ཡོད་པ་ལ་བརྟེན་ནས་དེ་ལ་འབྲེལ་ནས་ངའི་ཟེར་ཡག་ཅིག་ཡོང་གི་ཡོད་རེད་བ། དཔེར་ན་བདག་པོ་ཟེར་འདི་འདྲ་པོ་དེ་ང་བྱས། ནོར་ཟེར་དེ་ངའི་ཟེར་བ་ཞིག་ད། ང་ཟེར་མཁན་ཅིག་ཡོད་ན་དེ་དང་འབྲེལ་བའི་ངའི་ཟེར་མཁན་ཅིག་ཡོང་གི་རེད། འཇིག་རྟེན་གྱི་གནས་སྐབས་ལ། ཡིན་ན་ཡང་བདག་པོ་རྩ་ནས་མེད་ན་ནོར་ཡོང་གི་མ་རེད་བ། ང་ཟེར་མཁན་ཅིག་མེད་ན་ངའི་ཟེར་མཁན་ཅིག་ཡོང་ཤེས་ཀྱི་མ་རེད་བ། དཔེར་ན་ནོར་བདག་པོ་རྒྱག་མཁན་ང་འདྲ་པོ་ཅིག་ང་ཆ་བཞག་ན་ང་ཡོད་ན། དེ་ནས་འདི་ངའི་རེད་ཟེར་ན་མི་གིས་ཡིད་ཆེས་ཀྱི་རེད་བ། ང་ལ་ཤེས་རྒྱུ་ཡོད་རེད་བ། ང་རྩ་ནས་མེད་པ་ལ་ངའི་རེད་ཟེར་ན་ཅིག་དེ་སུས་ལབ་ཤེས་ཀྱི་མ་རེད་བ། འོ་དེ་འདྲ་པོ་དཔེ་དེ་བཞག་པ་རེད། དེ་ཡིན་དུས་བདག་པོ་ཡོད་ན་ནོར་ཡོད་རེད། དཔེ་དེ་བཞག་དོན་དག་དེ་ཡེ་ནས་བདག་མེད་དེ་ལ་ཅི་ཞིག་ཡོད། གནས་ལུགས་ཀྱི་ཐོག་ལ་བདག་མེད་པ་རེད། བདག་ཏུ་མ་གྲུབ་པ། ད་འདི་དབུ་མའི་རིགས་པའི་འདྲ་པོ་བཀའ་མོལ་གནང་གི་འདུག་བ། མདོར་ན་བདག་མེད་ཟེར་ཡ་དེ་བདག་ཟེར་སྤྱིར་བཏང་ཁྱེད་རང་ཚོ་ཤེས་ཀྱི་ཡོད་པས། ཕལ་ཆེར་ལྟ་མ་མྱོང་གི་ཚེ་གི་བདག་ཟེར་ཡ་དེ་ད་ནི་ང་ཟེར་ཡ་དེ་རེད། ཤེས་སོང་ང་། བདག་ཟེར་ཡ་དེ། མ་གཏོགས་ང་ཟེར་བའི་སྐབས་སུ་ད་ལྟ་སྤྱིར་བཏང་ང་ཚོ་འཇིག་རྟེན་གྱི་ཁམས་ལ་ང་ང་ཟེར་ཡ་དེ་སྐད་ཆ་དེ་ཡོད་མ་རེད་ཟེར་བ་སྐད་ཆ་མ་རེད། རིགས་པས་དཔྱད་ཡོང་དུས་དོན་དམ་ཐོག་ལ་བསམ་བློ་བཏང་ཡོང་དུས་ང་ཟེར་ཡ་དེ་ཡོད་མ་རེད། འཁྲུལ་པའི་གནས་སྐབས་ལ་ང་ཟེར་ནས་བཏགས་ཡོད་རེད་བ། ཁྱོད་སུ་ཡིན་ཟེར་ན་ང་དབང་ཕྱུག་ཡིན་ཟེར་ལབ་ཀྱི་རེད་བ། ད་དབང་ཕྱུག་ཡིན་ཟེར་བའི་གི་གདགས་གཞི་དབང་ཕྱུག་དེ་ག་པར་ཡོད་རེད་ཟེར་བརྟག་དཔྱད་བཏང་ཡོང་དུས་ད་བསམ་བློ་བཏང་དགོས་པ་རེད། ལུས་པོ་དེ་རེད་བས། ལུས་པོ་དེ་ཡིན་ན་ལུས་པོ་ག་པར་རེད། ངའི་མགོ་དེ་དབང་ཕྱུག་རེད་བས། ངའི་སྐེ་དེ་དབང་ཕྱུག་རེད་བས། ངའི་ལག་པ་དེ་དབང་ཕྱུག་རེད་བས། རེད་བ། ངའི་རྐང་པ་དེ་དབང་ཕྱུག་རེད་བས་ཟེར་བལྟ་ཡོང་ན། རྙེད་ཡ་མེད་པ་རེད། ཡིན་ན་ད་ལྟ་ང་ཚོ་གཅིག་ཏུ་བསྡུས་ནས་རིལ་བུ་གཅིག་ཏུ་འཛིན་ཡོང་གི་ཡོད་རེད་བ། ཡིན་ན་དངོས་གནས་བསམ་བློ་བཏང་ན་རེ་རེ་ནས་ཆ་ཤས་རེ་རེ་ནས་བདག་མེད་ན་གཅིག་ཏུ་བསྡོམས་པའི་བདག་དེ་ཡོང་མི་སྲིད་པ་རེད། དེ་ཡོང་གི་མ་རེད་བ། དཔེར་ན་ང་ཚོ་མགོ་ཟེར་གྱི་ཡོད་རེད་བ། མགོ་རྩ་བ་ཆེན་པོ་རེད། མགོ་དེ་ག་རེ་བྱས་མིང་བཏགས་པ་རེད། མིག་ཅིག་དགོས་ཀྱི་འདུག་ཨམ་ཅོག་ཅིག་དགོས་ཀྱི་འདུག་སྣ་ཁུག་ཅིག་དགོས་ཀྱི་འདུག་ཁ་ཅིག་དགོས་ཀྱི་འདུག་འགྲམ་པ་ཅིག་དགོས་ཀྱི་འདུག་ད་མང་པོ་ཞིག་དགོས་ཀྱི་འདུག་བ། ཡིན་ན་ཡང་མིག་མགོ་རེད་པས། མ་རེད་བ། ཨམ་ཅོག་མགོ་རེད་པས། མ་རེད་བ། སྣ་ཁུག་མགོ་མ་རེད། ཁ་མགོ་མ་རེད། ཆ་ཤས་རེ་རེ་ནས་བསམ་བློ་བཏང་ན་མགོ་མ་རེད་བ། ཡིན་ན་ཡང་གཅིག་ཏུ་འཁྲུལ་ཡོང་དུས་ད་མགོ་ཟེར་དུས་ཚང་མ་བསྡོམས་ནས་མགོ་རེད་ད་ཟེར་དེ་འཁྲུལ་བ་ཟེར་ལབ་པ་རེད་དེ་ལ། ཡིན་ན་དེ་འཇིག་རྟེན་གྲགས་པའི་ངོ་ལ་འགྲིག་བསྡད་ཀྱི་ཡོད་རེད་བ། ཡིན་ན་དོན་དམ་བསམ་བློ་བཏང་ཡོང་དུས་འཇིག་རྟེན་གྲགས་པ་ལ་ཡང་མི་འགྲིག་པ་རེད། རིགས་པས་བཙལ་ན། རིགས་པས་བརྟག་དཔྱད་བཏང་ན་བཏགས་དོན་བཙལ་ན་རྙེད་རྒྱུ་མེད་པ་རེད། མགོ་ཟེར་ན་རྙེད་རྒྱུ་མི་འདུག་ཨ། ཨོ་དེ་རེད། ཤེས་སོང་ང་། ཁྱེད་རང་ཚོ་ད་དཔེ་ཆ་ས་ལྟ་བ་ཐམས་ཅད་ལ་དེ་བདག་ཟེར་དེ་དེ་འདྲའི་གོ་བ་རེད་ད། གོ་སོང་ང་། དེ་ཡིན་དུས་ད་ང་ཟེར་ཅིག་འཛིན་པ་ཅིག་ཡོང་གི་ཡོད་རེད་བ། ཡིན་ན་ཡང་ག་པར་འཛིན་གྱི་ཡོད་ཟེར་བརྟག་དཔྱད་ད་ལྟ་བར་དུ་བཏང་མྱོང་མེད་བ། ང་ཚོ་བཏང་གི་ཡོད་རེད་བས། བཏང་ཡོད་མ་རེད་བ། ང་ཟེར་དེ་སུ་ལ་ཟེར་གྱི་འདུག་ཟེར་ན་ད་ལྟ་བར་དུ་བརྟག་དཔྱད་བཏང་ཡོད་མ་རེད། ད་ཨོ་དེ་བཏང་དགོས་ཀྱི་རེད་ད། ཤེས་སོང་ང་། ད་ལྟ་བརྟག་དཔྱད་བཏང་གི་ཡོད་མ་རེད་བ། དེ་ལ་བརྟེན་ནས་ང་ཚོ་དཀའ་ངལ་དེ་ཡོང་གི་ཡོད་རེད། ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པ་ཐམས་ཅད་དེ་གཙོ་བོ་བདག་འཛིན་ལ་བརྟེན་ནས་ཡོང་གི་ཡོད་པ་རེད། བདག་ཟེར་མཁན་ཅིག་ཡོད་ཚར་བའི་གཞུག་དེ་ལ་གཞན་ཟེར་མཁན་ཅིག་ཡོང་གི་ཡོད་རེད། གཞན་ཟེར་བ་ཅིག་ཡོད་པ་ལ་བརྟེན་ནས་ཨ་ནི་གཞན་དེ་ལ་ཡང་ཆགས་སྡང་སྐྱེ་སའི་གི་ཡུལ་གཉིས་ཆགས་ཡོང་བ་རེད། གཉེན་ལ་བརྟེན་ནས་ཆགས་པ་སྐྱེ། དགྲ་ལ་བརྟེན་ནས་སྡང་བ་སྐྱེ། དེ་ཚང་མ་གི་རྩ་བ་དེ་ང་ལ་ཐུག་གི་འདུག་ང་མེད་ན་ངས་ཡོང་གི་མ་རེད། དེ་རེད་འདུག་ང་ད་བརྟག་དཔྱད་བཏང་དགོས་པ་རེད། ང་ཟེར་དེ་ག་བ་འདུག་དཔེར་ན་ཁོང་ཁྲོ་འདྲ་བོ་ཞིག་ཟ་ཡོང་དུས་ད་ཁོང་ཁྲོ་ཟ་ཡོང་དུས་བརྟག་དཔྱད་བཏང་གི་ཡོད་མ་རེད་བ། ཡིན་ན་ཁོང་ཁྲོ་དེ་ག་འདྲས་སེ་ཟ་གི་འདུག་རྐྱེན་ག་འདྲས་ཅིག་ལ་བརྟེན་ནས་ཁོང་ཁྲོ་ཟ་གི་འདུག་ཁོང་ཁྲོ་ཁོ་རང་ག་བ་བསྡད་ཤག་ཞེ་སྡང་དེ་ག་བ་གནས་ཤག་ཞེ་སྡང་དེ་ག་འདྲས་སེ་སྐྱེ་གི་འདུག་ཞེ་སྡང་འགག་འགྲོ་དུས་ག་བ་འགྲོ་གི་འདུག་ཟེར་ད་དེ་འདྲས་སེ་བརྟག་དཔྱད་བཏང་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་སེ་བཏང་ན། ཉིན་རེ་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 བརྟག་དཔྱད་བཏང་ཡོང་དུས་ཁོ་གོམས་ནས་གོམས་ནས་གོམས་ནས་འགྲོ་ཡོང་དུས། ད་ལྟ་བར་དུ་ང་ཚོ་ཆགས་སོགས་ཉོན་མོངས་པ་ག་ཚོད་ཅིག་ཤུགས་ཆེན་པོ་སྐྱེས་ཡོད་ན་ཡང་དེ་ཡིས་ང་ཚོ་མནན་ནས་ང་ཚོ་ལ་ཚུར་རང་དབང་མེད་པ་བཟོས་པ་རེད་བ། ད་བརྟག་དཔྱད་བཏང་ནས་དོ་སྣང་སྤྲད་ན། དོ་སྣང་སྤྲད་ན། དེ་ནས་ཆགས་སོགས་ཉོན་མོངས་པ་གི་སྐྱེ་ཡག་གི་གོ་སྐབས་དེ་ཉུང་དུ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 ་འགྲོ་གི་ཡོད་པ་རེད། རེད་འདུག་ཨང་། ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་པ་རེད། དེ་འགྲོ་ཡོང་དུས་དུས་རྒྱུན་དང་མ་འདྲ་བའི་ཨ་ནི་ཞེ་སྡང་ཆུང་དུ་འགྲོ་ཡག་ཡང་ཅིག་ཕྲག་དོག་ཡིན་ན་ཡང་ཆུང་དུ་འགྲོ་ཡག་ཅིག་ཡོང་གི་ཡོད་རེད། ཨོ་ཡ་ག་རེ་བྱས་སོང་དེང་སང་ཡང་ཁྱོད་ཁོང་ཁྲོ་ཏོག་ཙམ་ཆུང་དུ་འགྲོ་འདུག་བ་ཟེར་དགོས་ཅིག་ཆགས་ཡོང་གི་ཡོད། དེ་ག་རེ་བྱས་ཆགས་ཡོང་བ་རེད་ཟེར་ན་རང་གིས་རང་གི་དོ་སྣང་སྤྲད་དགོས་ཡོད་རེད་མ་གཏོགས་མི་གཅིག་གིས་རྟག་པར་དེ་འདྲ་ཟེར་སོ་བརྒྱབ་ནས་ལྟ་དགོས་ན་ད་དཀའ་ལས་ཁག་པོ་རེད་བ། ཁོང་ཁྲོ་ཟ་གི་འདུག་མི་འདུག་ད་ཁོང་ཁྲོ་ཟ་བ་དང་མགོ་ལ་རྒྱུག་པ་ཞིག་གཞུས་ན་ཡང་ཁོང་ཁྲོ་ཆེ་རུ་འགྲོ་གི་རེད་བ། དེ་བེད་ཕན་གི་མ་རེད། མི་གཅིག་ལ་ཡིན་གཅིག་མིན་གཉིས་སྐྱབས་བཅོལ་དགོས་ན་དཀའ་ལས་ཁག་པོ་རེད། རང་གིས་རང་སྐྱོང་དགོས་པ་ཡིན་དུས་ད་དོ་སྣང་སྤྲད་དགོས་རེད། དེ་སོང་དུས་འདི་ཚིག་དེ་ཚོ་རེད་དེ་བསླབ་བྱ་རེད་བ། གདམས་ངག་རེད་ད་མ་གཏོགས་ཡང་ས་ར་དེ་ག་ས་ཉི་མ་མ་ཆོད་ནས་བྲིས་བཞག་པ་མ་རེད་འདི། བསླབ་བྱ། བསླབ་བྱ་རེད། སྤྱིར་བཏང་ང་ཚོ་འདི་ད་ཚིག་མཐོན་པོ་ལ་བེད་སྤྱོད་བཏང་ཡོང་དུས་ཕྱག་རྒྱ་ཆེན་པོའི་གདམས་ངག་རེད་ཟེར་དུས་ཚིག་མཐོན་པོ་རྒྱག་པ་ཞིག་ལ་བེད་སྤྱོད་བཏང་ཡོང་བ་རེད་བ། ཡིན་ན་ཡང་དོན་དག་བསམ་བློ་བཏང་ན་སྤྱིར་བཏང་འདི་བསླབ་བྱ་རེད། ང་རང་ཚོ་ལས་དང་པོ་པ་ཐམས་ཅད་ཀྱིས་བསམ་བློ་བཏང་རུང་བ་ཞིག་ཆགས་འདུག་ཨང་། བདག་མེད་ཟེར་ཡ་དེ་བསམ་བློ་བཏང་དགོས་འདུག་ཨང་། ད་བདག་མེད་ཟེར་ཡ་རྒྱུ་མཚན་ཅིག་ཡོད་རེད་བ། མེད་པའི་རྒྱུ་མཚན་དེ་ད་ག་ཟེ་བདག་ཡོད་མ་རེད་ད་ཟེར་ལབ་མཁན་ཅིག་གིས་ལབ། བསམ་མཁན་ཅིག་འོ་ལགས་སོ་ད་མེད་པ་གྱིས་ཤོག་ཟེར་ན་དེ་འགྲིག་གི་མ་རེད་བ། དེ་ཡིན་དུས། དེ་ཡིན་དུས་ར་ཆེ་བླ་མ་རེད་དེ་གསུངས་འོང་དུས་ད་ཡིན་པ་གྱིས་ཤོག་ཟེར་ན་འགྲིག་གི་མ་རེད་བ། ཁྱེད་ངའི་སྦྱིན་བདག་རེད་ད་དེ་བཞག་ཤོག་ཟེར་ན་འགྲིག་གི་མ་རེད། དེ་ཡིན་ན་ཁོ་རྒྱུ་མཚན་ཅིག་དགོས་ཀྱི་འདུག་བ། རྒྱུ་མཚན་དེ་ག་རེ་དགོས་ཀྱི་འདུག་དཔེར་ན་ང་ཚོ་ཡིད་ཆེས་དགོས་ཀྱི་འདུག་བ། ཡིད་ཆེས་དགོས། དཔེར་ན་ཚོང་ཁང་ཅིག་ནང་ཅ་ལག་ཉོ་དུས་ཙམ་པ་ལ་ང་ཚོ་ག་ཚོད་དོ་སྣང་སྤྲད་ཀྱི་འདུག་འདུག་མི་འདུག་དེ་རྫུན་མ་རེད་མ་རེད། དེ་made in China རེད་འདུག་མི་འདུག་མང་པོ་ཞིག་ལྟ་གི་འདུག་བ། འདུག་བ་དངོས་གནས། དོ་སྣང་ཞེ་པོ་སྤྲད་ཀྱི་ཡོད་རེད། རྫུན་མ་རེད་མ་རེད། དེ་མི་ལ་སྐད་ཆ་དྲིས། དེ་དངོས་གནས་རེད་རྫུན་མ་རེད་མི་ལ་དྲིས། མི་དེ་གིས་ཡང་གཅིག་བཤད། ད་ང་རང་གིས་དེ་བརྟག་དཔྱད་མང་པོ་བཏང་། ད་ཡང་ཚོང་ཁང་བདག་པོ་དེ་གི་ངོ་ལ་ལྟ་ག་འདྲ་བྱེད་ཀྱི་འདུག་ད་དེ་འདྲ་ཟེར་དོ་སྣང་མང་པོ་ཞིག་སྤྲད་ནས་ཅ་ལག་ཉོ་གི་འདུག་བ། མ་གཏོགས་གང་བྱུང་མང་བྱུང་ཉོ་གི་མི་འདུག་བ། ད་དེ་ནང་བཞིན་ལྟ་དགོས་པ་རེད། བདག་ཟེར་མཁན་དེ་ལ་ཡང་བདག་དེ་རྫུན་མ་རེད་ཟེར་ན་དངོས་གནས་འདུག་དངོས་གནས་ཡིན་ན་ག་འདྲས་བྱས་ནས་དངོས་གནས་གྲུབ་ཤག་རྫུན་མ་ཡིན་ན་རྫུན་མ་ཡིན་པའི་རྒྱུ་མཚན་ག་འདྲ་རེད། དེ་རང་གིས་རང་བརྟག་དཔྱད་བཏང་ནས་དེ་ནས་བདེན་རྫུན་དབྱེ་བ་ཐག་ཆོད་པ་ཡིན་ན། དེ་ནས་ཉམས་ལེན་ཟེར་ཡ་དེ་དེ་རེད་བ། ཆོས་ཉམས་ལེན་བྱེད་ཟེར་ཡ་དེ་ལག་པ་ལ་ཕྲེང་བ་བགྲངས། གཡོན་པ་དེ་ལ། གཡས་པ་དེ་ལ་མ་ཎི་ལག་འཁོར་ཞིག་འཁྱེར་ནས་དེ་ཆོས་པ་ཟེར་གི་མ་རེད། དེ་ལ་ཉམས་ལེན་པ་ཟེར་བ་མ་རེད། ཉམས་སུ་ལེན་པ་ཟེར་ཡ་དེ་དཔེ་ཆ་ནང་ལ་བཤད་བཞག་པའི་དོན་དག་དེ་དཔེ་ཆ་ནང་ལ་ལྷག་སོང་བ་མ་ཡིན་པར་རང་གི་སེམས་རྒྱུད་ལ་ཚུར་སྦྱར་ན། དེ་རེད་འདུག་མི་འདུག་བརྟག་དཔྱད་བཏང་ནས་ད་དངོས་གནས་སངས་རྒྱས་ཀྱི་གསུང་དང་དེ་ནས་ཅིག་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་ལྗོངས་ལ་ཕེབས་པའི་མཁས་གྲུབ་ཐམས་ཅད་ཀྱི་གསུང་དེ་དངོས་གནས་རེད་འདུག་མི་འདུག་དེ་རང་གིས་བརྟག་དཔྱད་བཏང་ནས་དེ་དེ་ཡིན་ས་རེད་མ་རེད་བསམ་བརྟག་དཔྱད་བཏང་ནས་དེ་བརྟག་དཔྱད་བཏང་པའི་གྲུབ་འབྲས་དེ་འོ་ད་དེ་རེད་ཤག་བསམ་པའི་གི་ངེས་ཤེས་རྙེད་ན་འོ་དེ་ལ་ཡ་དེ་ནས་ངེས་ཤེས་རྙེད་པ། ཉམས་སུ་ལེན་པ་ད་དེ་རེད། རང་གིས་ཉམས་ལེན་བྱེད་དགོས་པ་རེད་མ་གཏོགས་དཔེ་ཆ་ནང་དེ་འདྲ་ཡོད་པ་ད་སུས་ཡང་ཤེས་ཀྱི་རེད་བ། འོ་དེ་ཕན་གྱི་ཡོད་མ་རེད། དཔེ་ཆ་ནང་ལ་གཅིག་ཡོད་རེད་གཉིས་ཡོད་རེད་ཟེར་བས་ཕན་གྱི་ཡོད་མ་རེད། དེ་ཡིན་དུས་འདི་སྐབས་སུ་ལ་ཡེ་ནས་བདག་མེད་ཟེར་ཡ་དེ་ལ་བསམ་བློ་བཏང་དགོས་པ་རེད། བཏང་ན་ཕན་ཐོགས་ཡོད་པ་རེད། ཁྱེད་རང་ཚོ་ཡིན་ན་ཡང་ཕན་ཐོགས་ཡོད་རེད་དེ། ཡང་སོང་ང་། འདི་སྔོན་མ་ཁྱེད་རང་ཚོ་སྤྱོད་འཇུག་ལྟ་ས་རེད་བ། སྤྱོད་འཇུག་མང་པོ་ལྟ་ཡིན་པ་སྔོན་མ། ད་ག་འདྲ་འདུག་དེ་ནི་སྤྱོད་འཇུག་ནང་ལ་ཤེས་རབ་ལེའུ་ནང་ལ་མང་པོ་འདུག་བ། ད་ཤ་བདག་རེད་པས། དེ་ནས་ཁྲག་བདག་རེད་པས། རུས་པ་བདག་རེད་པས། རྐང་བདག་རེད་པས་ཟེར་མང་པོ་འདུག་བ། དེ་ནང་ལ་རེ་རེ་བཞིན་དུ། འདུག་བ། དེ་ཚོ་གཅིག་པ་འདྲ་པོ་སླེབས་ཡོང་འདུག་བ། དེ་འདུག་ཡེ་ནས་བདག་མེད་ཟེར་ཡ་དེ་བདག་ཅིག་དང་པོ་ཡོད། དེ་ནས་བླ་མ་ཅིག་གིས་དཔེ་ཆ་ཅིག་བཤད། རང་གིས་སློབ་སྦྱོང་བྱས། ཨོ་ད་བདག་མི་འདུག་ཟེར་ནས་ཐོ་བའི་གི་བུམ་པ་གཞུས་བཞག་པ་ཐུབ། ཐོ་བའི་གི་བུམ་པ་ལ་ཡར་གཞུས་ནས་བུམ་པ་བཅག་སོང་བ་འདྲ་པོ་དེ་འདྲ་གི་བདག་མེད་བསམ་གོ་བ་ལེན་ན་དེ་འགྲིག་གི་ཡོད་མ་རེད། ཡེ་གདོད་མ་ནས་དང་པོ་ནས་བདག་ཡོད་མ་རེད་ཅེས་སོང་ང་། དང་པོ་ནས་བདག་ཡོད་མ་རེད་དེ་ཡིན་ན་ཡང་མེད་པར་མ་ཤེས་ནས་ང་ཚོ་འཁོར་བ་ལ་འཁྲུལ་བ་རེད་བ། རེད་འདུག་མི་འདུག་འདུག་བ། ཡིན་དུས་བདག་མེད་ཟེར་ཡ་རྒྱུ་མཚན་དེ་དེ་འདྲ་རེད་ད། དེ་མ་གཏོགས་ང་ཚོ་སློབ་སྦྱོང་མ་བྱས། དཔེ་ཆ་སློབ་སྦྱོང་མ་བྱས། བསམ་བློ་མ་བཏང་། དགེ་རྒན་གྱིས་དཔེ་ཆ་མ་ཁྲིད་ཀྱི་གོང་དེ་ལ་བདག་དེ་ཡོད་བསྡད་པ་འདྲ་པོ་ཞིག་བསམ་བློ་ཞིག་བཏང་། ད་སློབ་སྦྱོང་བྱས། ཉམས་ལེན་བྱས་ཡོང་དུས་དེ་འདྲའི་བདག་དེ་གཞི་ནས་མེད་སོང་བ་འདྲ་པོ་འདུག་ཟེར་འབུམ་གཞུས་ནས་གཏོར་སོང་བ་འདྲ་པོ་དེ་འདྲ་བསམ་བློ་བཏང་པ་ཡིན་ན་དེ་ཉེན་ཁ་ཆེན་པོ་རེད། དེ་སྟོང་ཉིད་དེ་སྟོང་ཉིད་དང་དེ་བདག་མེད་དེ་ཉེན་ཁ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་དུས་དང་པོ་ནས་བདག་ཡོད་མ་རེད། བདག་མེད་པ་ལ་བདག་མེད་པར་མ་ཤེས་ནས་བདག་ཏུ་འཁྲུལ་ནས་འཁོར་བ་ལ་འཁྲུལ་བ་རེད་བ། ང་ཚོ་འཁོར་བ་ལ་འཁྲུལ་དགོས་ཡ་རྩ་བ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ན། བདག་མེད་པ་ལ་བདག་མེད་པ་ཡིན་པ་ལ། བདག་མེད་པ་ཡིན་པར་མ་ཤེས་ནས་བདག་ཏུ་འཛིན་ནས་ཨ་ནི་འཁོར་བ་ལ་འཁྲུལ་ཡོང་བ་རེད། མ་ཡིན་པ་ཅིག་ལ་ཡིན་པར་འཛིན་ཡོང་དུས་དེ་དབུ་སྐྲ་རེད་བ། ད་དེ་ཐག་པ་ཁྲ་བོ་ཅིག་ལ་ཡ་དེ་སྦྲུལ་རེད་བསམ་ན་དེ་ད་ནོར་འཁྲུལ་རེད་མ་རེད། དེ་དཀའ་ངལ་རེད་བ་ད། ད་མཚན་མཚན་གང་གཉིད་ཁུག་མ་རེད། ད་དེ་སོ་སོ་སྡུག་སྦྱོང་རེད་བ། ཐག་པ་ཕྲ་བོ་ཅིག་འདི་འཁྲིས་ལ་ཟག་ཡོད་རེད། འདུག་སེ་བལྟས་པ་རེད། ཨོ་ད་གྲུབ་འདུག་བསམ་པ་རེད། ད་མཚན་མཚན་གང་བསྡད་རྒྱུ་རེད། རེད་བ། མཚན་མཚན་གང་བསྡད་རྒྱུ་རེད། ནམ་མ་ལངས་བར་དུ། གཅིག་གིས་ནམ་ལངས་སོང་ན་ད་རུང་འཇིགས་སྐྲག་ཆེ་རུ་འགྲོ་དང་ཁ་ཞིག་ཁོ་ཚོ་ཕ་གི་ཁྲ་པ་བ་ར་ཞིག་མཐོང་ཟེར་བ། དེ་ཐབས་ཤེས་མི་འདུག་བ་ད། ད་ཐབས་ཤེས་ཡོད་མ་རེད་ད། འཇིགས་སྐྲག་ག་འདྲས་སྤང་གི། སྦྲུལ་མེ་འབར་ཤོག་ཟེར་སྨོན་ལམ་བརྒྱབ་ན་ཕན་མ་སོང་བ། སྦྲུལ་ག་བ་ག་བ་ཡིན་གྱི་མ་རེད་བསམ་ན་ཡང་ཕན་མ་སོང་བ། འདི་ཕན་མ་སོང་བ། ད་ག་རེ་དགོས་ཀྱི་འདུག་འདི་གི་སྦྲུལ་གྱི་འཇིགས་སྐྲག་སྤང་ཡག་ལ། འདི་སྦྲུལ་མ་རེད། ཏན་ཏན་མ་རེད། ཐག་པ་ཕྲ་བོ་རེད་བསམ་པའི་གི་བསམ་བློ་ཞིག་སླེབས་དགོས་ཀྱི་འདུག་བ། དེ་སླེབས་ཡག་ལ་ཐབས་ཤེས་ག་རེ་འདུག་ད་གློག་སྤར་དགོས་ཀྱི་འདུག་བ། རྒྱུག་པ་ཞིག་འཁྱེར་དགོས་ཀྱི་འདུག་བ། ད་དཀྲུག་དཀྲུག་བཏང་དགོས་ཀྱི་འདུག་བ། ད་འདུག་ཟེར། དེ་རེད་བ་ད། དེ་ནས་དཀྲུག་དཀྲུག་བཏང་འདུག་ཁོ་འགུལ་ཡ་ཡོད་མ་རེད། ཐག་པ་ཐག་པ་རང་རེད། འགུལ་ཡ་ཡོད་མ་རེད། དེ་ཚུར་ཅིག་འཐེན། འགུལ་ཡ་ཡོད་མ་རེད། ཕར་ཅིག་གཡུག་རྐང་པའི་རྡོག་རྫིས་ཅིག་བཏང་། དེ་ཡར་ལེན། ད་ཐག་པ་ཨ་དེ་འདྲའི་ལྐུགས་པ་བསམ་ནས་བསམ་གི་རེད་བ། ཐག་པ་ཕྲ་བོ་རེད། ད་དེ་འདྲའི་དཀའ་ལས་ལ་མཚན་མཚན་གང་གཉིད་ཁུག་མ་སོང་བསམ་གི་རེད་བ། འོ་དེ་འདྲ་རེད། གཅིག་པ་རེད་རྒྱུ་མཚན། བདག་མེད་པ་ཡིན་པ་དེ་བདག་མེད་པར་ཤོག་ཟེར་བས་ཕན་གི་མི་འདུག་བ། བདག་ཡོད་ཀྱི་མ་རེད་བསམ་པས་ཕན་གི་མ་རེད་བ། བདག་མེད་པ་ཡིན་པར་ཤོག་ཟེར་བས་ཕན་གི་མ་རེད། ད་བདག་འདུག་མི་འདུག་ཟེར་ཡ་དེ་དཔེ་ཆ་ནང་ལ་བཤད་བཞག་པ་དོན་དག་དེ་དེ་སེམས་རྒྱུད་ལ་སྦྱར་ནས་ཉིན་རེ་ཉིན་རེ་ང་རང་ཚོ་ཁ་ལག་ཟ་དགོས་ཀྱི་འདུག་བ། གོས་ལོག་གོན་དགོས་ཀྱི་འདུག་བ། ཆུ་འཐུང་དགོས་ཀྱི་འདུག་བ། དེ་ནང་བཞིན་བྱས་ནས་བདག་འདུག་མི་འདུག་ཟེར་ནས་སྐར་མ་5་རེ་5་རེ་བརྟག་དཔྱད་བཏང་ཡང་དེ་ནི་གཞི་ནས་ཤེས་རྒྱུ་ཡོད་པ་ཅིག་རེད། ག་རེ་ཟེར་ན་ཤེས་རྒྱུ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་བདག་ཏུ་འཛིན་པ་དེ་རྫུན་མ་རེད། བདག་མེད་པ་དེ་བདེན་པ་རེད། དེ་ཡིན་དུས་རྫུན་མ་དེ་ཁོ་རྐུབ་བླུག་རྒྱུ་རེད་བ། ད་ཁོ་བདེན་པ་དེ་གང་བྱས་ན་ཚུར་སླེབས་ཡོང་གི་རེད་བ། ཐག་པ་ཕྲ་བོ་དེ་སྦྲུལ་མིན་པ་ཡིན་དུས་སྦྲུལ་མིན་པ་ཅིག་མཐོང་ཐུབ་ཀྱི་འདུག་བ། སྦྲུལ་ཡིན་པ་ཅིག་མཐོང་ཐུབ་ཀྱི་མི་འདུག་བ། དེ་ནང་བཞིན་གྱི་བདག་མེད་པ་དེ་བདེན་པ་ཡིན་དུས་བདག་མེད་པ་ཅིག་མཐོང་ཐུབ་ཡ་ཡོད་པ་རེད། བདག་ཏུ་འཛིན་པ་དེ་སྐྱོན་རེད། དེ་ཡིན་དུས་བདག་ཏུ་འཛིན་པ་དེ་སྐྱོན་ཡིན་པར་བརྟེན་ནས་བདག་ཏུ་གྲུབ་པ་ཅིག་མཐོང་ཡ་མེད་པ་རེད། ག་རེ་ཟེར་ན་བདག་ཏུ་མ་གྲུབ་པ་ཅིག་རེད། དོན་དམ་པར་བདག་ཏུ་མ་གྲུབ་པ་ཡིན་དུས་བདག་ཏུ་མ་གྲུབ་པ་མཐོང་ཐུབ་ཡ་ཡོད་པ་དང་བདག་ཏུ་གྲུབ་པ་དེ་རྫུན་པ་ཡིན་པ་ཤེས་ཐུབ་ཡ་ཅིག་ཡོང་གི་ཡོད་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ཡེ་ནས་བདག་མེད་ཟེར་མཁན་དེ་དོན་དག་དེ་རེད། ཤེས་སོང་ང་། ཡེ་ནས་བདག་མེད་ན་དེ་ལ་ཅི་ཞིག་ཡོད་ཟེར། ད་ང་ཟེར་མཁན་དེ་མེད་ཚར་དུས་ངའི་ཟེར་ཡ་དེ་ཡོང་གི་མ་རེད་གསུངས་པ་རེད་ད། རེད་དོ། ང་ཟེར་ཡ་ཅིག་མེད་ཚར་དུས་ངའི་ཅོག་ཙེ། ངའི་ཕོར་པ། ངའི་ཁང་པ་ཟེར་ཡ་དེ་ད་དེ་བས་ཀྱང་འཁྲུལ་པ་རེད་བ། དེ་ཡོང་གི་ཡོད་མ་རེད། ངའི་ཟེར་ཡ་དེ་གང་ལ་བརྟེན་ནས་བྱུང་བ་རེད། ང་ཟེར་དེ་ལ་བྱུང་བ་རེད་བ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་བྲལ་བས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ད་ཚད་མ་ནང་དེ་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས་བདག་ཟེར་གྱི་ཡོད་ས་ན་གཞན་ཟེར་གྱི་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཆགས་སྡང་གཉིས་ཀྱི་རྟོག་པ་སྐྱེས། དེ་ལ་བརྟེན་ནས་འཁོར་བ་ལ་འཁྲུལ་བ་རེད་ཟེར། འཁོར་བ་འཁོར་ཚུལ་དེ་འདྲ་གསུང་གི་ཡོད་བ། དེ་སོང་ང་། ཡེ་ནས་བདག་མེད་དེ་ལ་ཅི་ཞིག་ཡོད། ད་གོ་བདེ་པོ་འདུག་ཨ། སེམས་མེད་གྱུར་ན་ཆོས་ཀུན་ཡོད་རིགས་ཏེ། སེམས་ཟེར་མཁན་དེ་བདེན་པ་ཡོད་ན་ཟེར་ལབ་པ་རེད་ད། སེམས་ཟེར་མཁན་དེ་བདེན་པ་ཡོད་ན། སེམས་ཡོད་པར་གྱུར་ན་ཟེར་ན་སེམས་ཅི་ལྟར་ཡོད་བསམ་པའི་སྐད་ཆ་མ་རེད་དེ། སེམས་བདེན་པར་ཡོད་པར་གྱུར་ན་གསུངས་པ་རེད་དེ། སེམས་བདེན་པར་ཡོད་པར་གྱུར་ན་ཆོས་ཀུན་ཡོད་རིགས་ཏེ། སེམས་བདེན་པ་ཡོད་ཚར་ན། དེ་ནས་ཕྱི་ཡི་སྣོད་ཐམས་ཅད་ཆོས་ཐམས་ཅད་དེ་ཡང་བདེན་པ་ཡོད་དགོས་ཀྱི་རེད་གསུངས་པ་རེད། ག་རེ། ཕྱི་ཡི་སྣོད་ཐམས་ཅད་ཕྱི་ཡི་སྣོད་ཕྱི་ཡི་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་དེ་ག་རེ་བྱས་ནས་མཐོང་གི་ཡོད་པ་རེད། སེམས་ལ་བརྟེན་ནས་མཐོང་གི་ཡོད་པ་རེད། རེད་དོ། སེམས་ཀྱི་སྣང་བ་རེད་མ་གཏོགས་སེམས་མ་ཡིན་པའི་གི་ཕྱི་རོལ་གྱི་དངོས་པོ་ཆོས་ཅན་ཡང་མེད་པ། ཕྱག་རྒྱ་ཆེན་པོའི་སྐབས་སུ་ལ་སེམས་ཙམ་པ་དང་སྐུ་ཐུན་ནས་ཐུན་ནས་ཆོས་གསུང་གི་འདུག་བ། གང་གསུངས་པ་ཟེར་ན་བླ་མ་མར་པས་ཀྱིས་མི་ལ་རས་པ་ལ་གསུངས་པ་ནང་བཞིན་གྱིས། དེ་ནས་དང་པོ་སྣང་བ་ཐམས་ཅད་སེམས་སུ་གྲུབ། དེའི་རྗེས་སུ་སེམས་སྟོང་པ་ལ་གྲུབ། སྟོང་པ་དེ་ཉིད་ལྷུན་གྲུབ་ཀྱི་ཡོན་ཏན་ལ་ངོས་བཟུང་། ལྷུན་གྲུབ་དེ་ཉིད་ཀྱང་རང་གྲོལ་དུ་ངོ་སྤྲོད་པ་དེ་ངོ་སྤྲོད་རྣམ་པ་བཞི་དེ་འདྲ་ཞིག་གསུང་གི་འདུག་བ། དེ་འདྲ་ཡིན་དུས་སྤྱིར་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད་པ་ལ་འདི་རེད། སེམས་མེད་གྱུར་ན་ཆོས་ཀུན་ཡོད་རིགས་ཏེ་ཟེར་ཡ་དེ། ཕྱི་རོལ་ཕྱག་རྒྱ་ཆེན་པོའི་སྐབས་སུ་ལ། ཕྱི་ཡི་སྣོད་བཅུད་ཀྱིས་བསྡུས་པའི་ཆོས། དཔེར་ན་ད་དཔེ་བཞག་ན་ཅོག་ཙེ་འདྲ་པོ། མདུན་གྱི་མེ་ཏོག་འདྲ་པོ། འདི་བདེན་པ་ཡོད་རེད་པས་ཟེར་ན་བདེན་པ་ཡོད་མ་རེད་ཟེར་གྱི་ཡོད་རེད་བ། འདི་ག་རེ་བྱས་ནས་སྣང་གི་ཡོད་རེད་ཟེར་ན། འོ་ན་འདི་སྣང་བ་དེ་སེམས་ཀྱི་སྣང་ཆ་རེད། སེམས་ཀྱི་སྣང་ཆ་རེད། འོ་ན་སེམས་དེ་བདེན་པ་རེད་པས། ད་སྣང་མཁན་སེམས་ཡིན་ན་བདེན་པ་རེད། འོ་ན་སེམས་བདེན་པ་རེད་པས། སྣང་མཁན་སེམས་ཡིན་ན་སེམས་བདེན་པ་རེད་པས་ཟེར་ན་སེམས་བདེན་པ་མ་རེད། སེམས་ཀྱང་བདེན་པ་མ་ཡིན་པ་ལ་བརྟེན་ནས་ཕྱི་རོལ་གྱི་སྣང་བ་འདི་ཡང་བདེན་པ་མ་ཡིན་པར་གྲུབ་པ། དང་པོ་སྐབས་སུ་ལ་ཕྱི་རོལ་སྣང་བ་འདི་ཕྱི་ཡི་སྣང་བ་ཐམས་ཅད་དེ་བདེན་པ་མིན་ཏེ་སེམས་ཀྱི་སྣང་བ་ཡིན་པའི་ཕྱིར། དེ་ཤེས་སོང་ང་། རྗེས་མ་དེ་སེམས་ཀྱང་བདེན་པ་མ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཕྱི་ཡི་སྣང་བ་ཡང་བདེན་པ་མ་གྲུབ་པར་གྲུབ་པ། འོ་དེ་འདྲ་ཞིག་བྱས་ནས་འགྲོ་གི་ཡོད་པ་རེད་མ། དེ་འདྲའི་དོན་དེ་སྐབས་ལ་སེམས་ཡོད་གྱུར་ན་ཟེར་ཏེ་སེམས་བདེན་པ་ཡོད་པར་གྱུར་ན། དེའི་སྣང་བའི་ཆོས་ཐམས་ཅད་ཀྱང་བདེན་པར་ཡོད་དགོས་ཀྱི་རེད། ཡིན་ན་དེ་བདེན་པ་ཡོད་མ་རེད་གསུངས་པ་རེད། ག་རེ་ཟེར་ན་དེ་དང་སེམས་མེད་པ་ལ་ཆོས་ཤིག་སུ་ཡིས་རྟོགས། འཁྲུལ་ཙམ་གྱི་ངོ་ལ། སྣང་ཙམ་གྱི་ངོ་ལ། བཏགས་ཙམ་གྱི་བློ་ཡིས་བཏགས་ཙམ་གྱི་ངོ་ལ། དེ་ནི་ངས་མཐོང་སོང་། ངས་རིག་སོང་། ངས་ཧ་གོ་སོང་། ཟེར་དེ་བཤད་ཀྱི་ཡོད་པ་རེད། དེ་རེད་མ་གཏོགས་གཅིག་གི་ས་ལ་ཡང་། སེམས་ཡོད་ན་ཆོས་ཡོད་དགོས་ཀྱི་རེད། སེམས་མེད་པ་ལ་བརྟེན་ནས་ད་ནི་ཆོས་རྟོགས་ཡ་ཡོད་མ་རེད་གསུངས་པ་རེད། ཆོས་ཤིག་སུ་ཡིས་རྟོགས། སེམས་ལ་ཆོས་སུ་སྣང་བ་ཐམས་ཅད་ནི། བཙལ་ན་མི་རྙེད་འཚོལ་མཁན་གང་ན་མེད་ཟེར། སེམས་ཟེར་ཅི་ལ་ག་རེ། སེམས་དེ་ག་བ་ངོས་འཛིན་གྱི་ཡོད་རེད། སེམས་ལ་ཁ་དོག་འདུག་པས་ད། ཕྱག་ཆེན་སྐབས་སུ་ལ་ཅི་དང་། སེམས་ངོ་སྤྲད་ཡོང་དུས་ཙམ་པ་ལ་ སེམས་ངོ་སྤྲད་ཡོང་དུས་སེམས་ག་འདྲ་ཞིག་ཡོད་རེད་ཟེར་བཤད་ཡོང་དུས། དེ་ནས་སེམས་དེ་ཁ་དོག་ལ་འདུག་པས། དབྱིབས་ལ་འདུག་པས། ཡང་ན་སེམས་དེ་བཟོ་ལྟ་འདྲ་པོ་ཞིག་ལ་འདུག་པས། ད་སེམས་བཟོ་མཁན་པོ་མན་ངག་གི་ཕྱག་ཆེན་སྐབས་སུ་ལ་དེ་འདྲ་ཞིག་ངོ་སྤྲོད་གནང་གི་འདུག་བ། སེམས་ངོ་སྤྲད་ཡོང་དུས། ད་དེ་ལ་དགེ་ལུགས་པས་ཏོག་ཙམ་ཁྱད་མཚར་པོ་མཐོང་གི་ཡོད་རེད། ག་རེ་ཟེར་ན། སེམས་ཡོད་ན་ཁ་དོག་དང་དབྱིབས་སུ་མེད་དགོས་པ་ཁྱབ་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་བདེན་པ་རེད་བ། སེམས་ཡོད་ཟེར་ཡིན་ན་སེམས་ཡོད་པ་དེ་ཁ་དོག་དང་དབྱིབས་སུ་མེད་པའི་ཐུགས་ཀྱི་ཡོད་མེད་པའི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ད་ཡིན་ན་དེ་སྤྱིར་བཏང་ཁོ་རང་ཚོ་རིགས་པའི་སྐད་ཆ་བཤད་བཞག་པ་མ་གཏོགས་ལས་དང་པོ་པ་ལ་དེ་མཛད་བདེ་བའི་གང་ཕན་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དང་པོ་ང་ཚོ་ག་རེ་ཟེར་ན་ཡོད་ཟེར་ཡ་ལ་སེམས་ཁྲལ་རེད་མ་གཏོགས་མེད་ཟེར་ཡ་ལ་སེམས་ཁྲལ་རྩ་ནས་ཡོད་མ་རེད། དང་པོ་ནས་ད་ང་ཚོ་ཡོད་པར་འཛིན་པ་དེ་སེམས་ཁྲལ་ཆེན་པོ་རེད་བ། དེ་ཡིན་དུས་དང་པོ་སེམས་ཡོད་པ་ང་ཚོ་ད་སེམས་ཟེར་ཡ་གཅིག་ཡོང་གི་ཡོད་རེད། དཔེར་ན་མགོ་ཟུག་རྒྱབ་པའི་སྐབས་སུ་སེམས་དེ་མགོ་ལ་སླེབས་ཚར་འདུག་བ། རྐང་པ་ཟུག་རྒྱབ་དུས་སེམས་དེ་རྐང་པ་སླེབས་ཚར་རེད། རྒྱབ་ཟུག་རྒྱབ་པའི་སྐབས་སུ་ལ་སེམས་དེ་ད་རྒྱབ་ལ་བསྡད་ཚར་སླེབས་ཚར་འདུག་བ། སེམས་ཟེར་ཡ་གཅིག་ཡོད་མ་རེད་ད། དངོས་གནས་སེམས་དེ་ག་བ་གནས་འགྲོ་བརྟག་དཔྱད་བཏང་ཡོང་དུས་དེ་མི་འདུག་ག་སྤྱོད་འཇུག་ནང་ན་དཔེ་གསལ་པོ་ཡོད་པ་དེ་ཚོ་རེད། དབུས་ན་མི་གནས་དབང་ཚོགས་ན་མེད་བར་ན་མེད་དེ་ལྟར་གང་ན་མི་གནས་དེ་ལྟར་འགྲོ་བ་ཀུན་ནས་བྱེད། དེ་ཕྱིར་རྒྱུ་འདྲ་དེ་ཕྱིར་སྙིང་ལ་སྐྱེས་བུ་ཤེས་བྱ་བརྩོན་པ་དོན་མེད་ཡིན་ལ་བདག་ལ་དམྱལ་སོགས་གནོད་པར་བྱེད་ཟེར་ད་མང་པོ་གསུངས་འདུག་བ། མདོར་ན་སེམས་དེ་ཕྱི་ནང་བར་གསུམ་གང་ལ་མེད་པ་མང་པོ་གསུངས་འདུག་བ། དེ་དུས་སེམས། སེམས་ཟེར་དེ་ཀླད་པ་ནང་ཡོད་ཟེར་གྱི་ཡོད་རེད་བ། དེང་སང་། སྔོན་མ་བོད་ནང་སྙིང་ནང་ཡོད་ཟེར་གྱི་ཡོད་རེད། རེད་བ། ད་ག་པར་ཡོད་ན་ཁྱད་པར་ཡོད་མ་རེད། གང་ལྟར་སྙིང་ནང་ན་ཡོད་པ་ལ་སྒྲུབ་བྱེད་བཀོད་ཡ་ཡོད་མ་རེད། ཀླད་པའི་ནང་ན་ཡོད་པ་ལ་སྒྲུབ་བྱེད་བཀོད་ཡ་ཡོད་མ་རེད། ལྷག་པར་དེང་སང་ཚན་རིག་པ་ཚོས་སེམས་དང་ཀླད་པ་གཅིག་པ་རེད་ཟེར་གྱི་ཡོད་རེད། དེ་ཞེ་དྲག་ནོར་འཁྲུལ་ཆེན་པོ་བྱུང་བ་རེད། ཀླད་པ་གིས་སེམས་ཀྱི་རྟེན་བྱེད་ཀྱི་ཡོད་པ་རེད་འདུག་བ། སེམས་ཀྱི་རྟེན་དེ་ཀླད་པས་བྱེད་པ་ཡིན་དུས་ཀླད་པ་གིས་བྱེད་ཀྱི་ཡོད་པ་ཡིན་དུས་དེའི་རྟེན་དང་བརྟེན་པ་རྟེན་དང་བརྟེན་པ་གཉིས་དེ་མ་ཤེས་ནས་དེ་གཉིས་གཅིག་ཏུ་འཁྲུལ་ནས་ཀླད་པ་སེམས་རེད་ཟེར་ལབ་པ་རེད་ད། དེ་ནོར་འཁྲུལ་བྱུང་བ་རེད། དེ་ཀླད་པ་ཚིག་པའི་སྐབས་སུ་ལ་ཀླད་པ་མེ་ཡིས་ཚིག་ན་དེ་སེམས་ཚིག་ཚར་བ་རེད། དེའི་སྐྱོན་ཡོང་གི་འདུག་བ། དེ་འདྲ་ཡིན་དུས་སེམས་ཟེར་ཡ་དེ་རྟེན་གཞི་ད་གང་ལྟར་འདི་ན་ཡོད་རེད་ཟེར་ཡ་ཅིག་གང་ཡང་བཤད་ཡ་མེད་པ་རེད། གང་ལྟར་བདག་ཏུ་འཛིན་པའི་བློ་དེ་ག་པར་སྐྱེས་པ་ཡིན་ན་སེམས་དེ་དེ་ན་ཡོད་པ་རེད་ད། རེད་འདུག་བ། སྡུག་བསྔལ་ག་པར་བྱུང་། བདེ་བ་ག་ག་སོ་སོ་གི་ཅིག་སེམས་ཀྱི་ཆགས་ས་གཞི་ཅིག་ག་པར་སླེབས་ཡོང་ན་དེ་སེམས་དེ་དེའི་སྟེང་ན་ཡོད་པ་རེད་མ་གཏོགས་སེམས་ཀྱི་རྟེན་གཞི་འདི་རེད་ཟེར་ཡ་ཅིག་བཙལ་ན་རྙེད་རྒྱུ་མེད་པ་རེད། སེམས་མེད་པ་དང་སེམས་དང་ཆོས་སུ་སྣང་བ་ཐམས་ཅད་དེ་ཡིན་དུས་སེམས་སུ་སྣང་བ། སེམས་དེ་ཡི་ཡུལ་དུ་གྱུར་པའི་ཆོས་སུ་སྣང་བ་ཐམས་ཅད་དེ་རིག་པས་མ་བརྟགས་མ་དཔྱད་པའི་གནས་སྐབས་ལ། འཇིག་རྟེན་པའི་གྲགས་པ་ངོ་འཇིག་རྟེན་པའི་གྲགས་པ་དང་། བློ་ཡིས་ཕར་བཏགས་ཙམ་དང་བློ་ཡིས་ཕར་མ་དཔྱད་པ་འཇིག་རྟེན་ན་གྲགས་ཙམ་གྲགས་ཚོད། སྣང་ཚོད་ཙམ་ཞིག་ངོ་ལ་ཡོད་ཐ་སྙད་བཏགས་པ་རེད། ཡང་དག་པའི་ཤེས་རབ་ཀྱིས་སེམས་དེ་ག་པར་འདུག་ཡང་དག་པའི་ཤེས་རབ་ཀྱིས་ཆོས་དེ་ག་པར་འདུག་ཟེར་བཙལ་ན་དེ་ནི་རྙེད་རྒྱུ་མེད་གསུངས་འདུག་བ། ད་བཙལ་ན་མི་རྙེད། བཙལ་ན་སེམས་དང་ཆོས་སང་མི་རྙེད་པ་མ་ཟད་འཚོལ་མཁན་སེམས་ཁོ་རང་ཡང་མེད་པ་རེད། ཙག་སྒྲ་སྤར་ཡོང་དུས་ཙམ་པ་ལ་འདུག་ཟེར་ནས་སྤར་ཡོང་དུས་ཁོ་གཉིས་རྐྱེན་གཅིག་ལ་བརྟེན་པའི་སྒང་མེ་འབར་ཡོང་གི་འདུག་བ། མེ་འབར་ཡོང་བའི་སྐབས་སུ་ད་དེ་རྐྱེན་ལ་བརྟེན་ནས་འབར་བ་རེད་དེ་ཐ་མ་ཤིང་ཁོ་རང་ཡང་ཚིག་འགྲོ་གི་འདུག་བ། ཙག་སྒྲ་གི་ཡུ་བ་དེ་ཚིག་འགྲོ་གི་འདུག་ན་མེ་ཡང་ཤི་འགྲོ་གི་འདུག་བ། འོ་འདི་རེད་ད། དེ་རེད་དོ། དེ་ཡིན་དུས་མ་བརྟགས་མ་དཔྱད་པའི་གནས་སྐབས་ལ་སེམས་དང་ཆོས་སུ་སྣང་ཙམ་ཞིག་རེད་མ་གཏོགས་དེ་ལ་ཡང་དག་པའི་ཤེས་རབ་བམ་ཡང་ན་འཕགས་པའི་ཡེ་ཤེས་ཅིག་སྐྱེས་ན་དེ་ནས་སེམས་དང་ཆོས་ཡང་སྣང་གི་མ་རེད། དེ་ནས་མ་ཟད་པ་ཅིག་གི་ཐོག་ནས་བཙལ་ན་རྙེད་ཀྱི་མ་རེད་ལ་འཚོལ་མཁན་ཡང་རྙེད་ཀྱི་མ་རེད་ཟེར་བ་རེད། སེམས་དང་ཆོས་ཁོ་རང་རྙེད་ཀྱི་མ་རེད་ལ་དེ་ནས་ད་ག་ནང་བཞིན་གྱི་འཚོལ་མཁན་ཡང་རྙེད་ཀྱི་མེད་པ་རེད་ད། འཚོལ་མཁན་གང་ན་མེད། འོ་དེ་རེད། དེ་འདྲ་ཡིན་དུས་མེད་པ་དུས་གསུམ་མ་སྐྱེས་མི་འགག་པས། དེ་ཉིད་གཞན་དུ་འགྱུར་བ་མེད་པ་ནི། རང་བཞིན་བདེ་བ་ཆེན་པོའི་གནས་ལུགས་ཡིན། ད་སྔགས་ཀྱི་ཚིག་རེད་འདི། ད་མེད་པ་གསུངས་ཏེ་ཡར་བཅད་དགོས་པ་རེད་ཚིག་དེ། བཙལ་ན་མི་རྙེད་འཚོལ་མཁན་གང་ནས་མེད། མེད་པ། གང་ནས་མེད་ཟེར་ད་འཚོལ་མཁན་ཡང་མེད་གསུང་བ་རེད། གང་ནས་ཀྱང་རྙེད་ཀྱི་མ་རེད། དེ་ཡིན་ཟེར་ན་མེད་པ་ཡིན། ད་དེ་གསུང་དགོས་པ་རེད། མེད་པ་ཟེར་ཏེ། དེ་ཡིན་ཟེར་ན་མེད་པ་རེད། དེ་ཡང་ག་འདྲ་རེད་ཟེར་ན་དུས་གསུམ་མ་སྐྱེས་མི་འགག་པས། དེ་འདྲའི་གི་ད་གནས་ལུགས་དེ་ཡང་ཟེར་ལབ་པ་ཡང་། ཡང་བཅད་དགོས་པ་རེད། དེ་དོན་དག་དེ་ཁ་ཁ་མ་བྱས་ན་ཡང་ཚིག་དེ་ཁ་ཚ་མེད། ཁོ་རང་དུས་གསུམ་ན་མ་སྐྱེས་མི་འགག་པ་རེད་ཟེར་ལབ་ན་དེ་བདེ་པོ་རང་མེད་པ་རེད། མེད་པ། དེ་གང་ནས་མེད། དེ་ཡིན་ཟེར་ན་མེད་པ་རེད། མ་ཚད་པ། འདི་ནས་ཅིག་གནས་ལུགས། འོ་རེད། གནས་ལུགས་ཁོ་རང་། དེ་ནས་འམ་ཡང་ན་བརྗོད་དུ་མེད་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ། དེ་ནས། དུས་གསུམ་འདས་པ་ལ་བསམ་བློ་བཏང་ན་ཡང་དེ་ནི་རྙེད་རྒྱུ་མེད་པ་རེད། མ་འོངས་པ་ལ་བསམ་བློ་བཏང་ན་ཡང་རྙེད་རྒྱུ་མེད་པ་རེད། ག་རེ་ཟེར་ན་འདས་པ་ནི་འགགས་ཟིན་པ་རེད། དེའི་ངོ་ལ་ལྷན་ཅིག་སྐྱེས་པའི་ཡེ་ཤེས་རྙེད་ཀྱི་མ་རེད། མ་འོངས་པ་ལ་ནི་དེ་ནི་ད་སྐྱེས་ཡོད་མ་རེད། དེ་ནི་རྙེད་ཀྱི་མ་རེད། ད་ལྟ་བ་ལ་བསམ་བློ་བཏང་པ་ཡིན་ན་ད་ལྟ་བ་ཟེར་ཡ་དེ་རགས་པའི་ཆ་ནས་བཤད་པ་རེད་མ་གཏོགས་ད་ལྟ་བ་ཁོ་རང་ལ་ཡང་ཕྲ་བ་བཤད་ཡོང་དུས་དེ་ནི་ཞིག་ཟིན་པའི་ཆ་གཅིག་སྐྱེ་རྒྱུ་ཡིན་པའི་ཆ་གཅིག་མ་གཏོགས་གཅིག་གི་ས་ལ་ད་ལྟ་བ་སྐད་ཅིག་མ་ཟེར་ཡ་ཅིག་རྙེད་རྒྱུ་མེད་པ་རེད། ག་རེ་ཟེར་ན་ད་ལྟ་བ་ཁོ་རང་སྐད་ཅིག་མ་རེད་བ། སྐད་ཅིག་སྐད་ཅིག་གིས་སྐྱེ་འགག་བྱེད་པ་ཡིན་ན་རྙེད་ཀྱི་མ་རེད་གསུངས་པ་རེད། དུས་གསུམ་མ་སྐྱེས། མ་འོངས་པ་ནི་མ་སྐྱེས་པ་རེད། མ་རེད་གོ། དེ་མ་རེད། དང་པོར་མ་སྐྱེས། དུས་གསུམ་གྱི་ངོ་བོ་ལ་བརྟག་དཔྱད་བཏང་ན་ཡང་མ་རྙེད་པ། དེ་ནས་བྱུང་གནས་འགྲོ་གསུམ་ལ་བསམ་བློ་བཏང་པ་ཡིན་ན་ཡང་དང་པོ་གང་ནས་ཀྱང་མ་སྐྱེས། དང་པོ་ག་ནས་བྱུང་བ་རེད་ཟེར་ན་ད་དང་པོ་བྱུང་བའི་ཁུངས་ཅིག་བཤད་དགོས་ཀྱི་རེད་བ། དེ་དང་པོ་བྱུང་བའི་ཁུངས་མ་བྱས་པ། རྙེད་རྒྱུ་མེད་པ་རེད། དེ་མ་བྱས་པའི་ཕྱིར་ན་མི་འགག་པ། དང་པོ་སྐྱེ་བ་ཅིག་ཡོད་ན་དེ་ལ་འགག་པ་ཟེར་ཡོང་གི་རེད་བ། དཔེར་ན་ང་ཚོ་སྐྱེ་བ་དང་འགག་པ་ཟེར་བཤད་ཡོང་དུས་དང་པོ་ཅིག་སྐྱེ། དངོས་པོ་གང་ཞིག་དང་པོ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ། དེ་སྐྱེ་ཚར་ནས་ཨ་ནི་དེ་ཡི་ཕྱི་མ་ལ་འགག་པ་ཟེར་དེ་ཡོང་གི་ཡོད་རེད། གལ་ཏེ་སྐྱེ་བ་རང་བཞིན་གྱིས་མ་གྲུབ་ན། དེས་དྲངས་པའི་ཨ་ནི་འགག་པ་ཡང་ཡོང་མི་སྲིད་པ་རེད། རེད་དོ། སྐྱེ་འགག་གཉིས་དེ་ལྟོས་ཆོས་རེད་བ། ལྟོས་ནས་བྱུང་བ། ལྟོས་ནས་བྱུང་བའམ་རྟེན་ཅིང་འབྲེལ་བར་འབྱུང་བ་རེད། དེ་འདྲ་ཡིན་དུས་མ་བྱས་མི་འགག་པས་དེ་ཉིད་གཞན་དུ་འགྱུར་བ་མེད་པ་ནི། དེ་ཉིད་གཞན་དུ་འགྱུར་བ་མེད་པ། དེ་ཉིད་ཟེར་ན་ཁོ་ཁོ་རང་ཡང་མ་རེད་ལ། དེ་ལས་ལོགས་སུ་གྱུར་པ་ཡང་མེད། དེ་ལ་གོ་བ་རེད། དེ་ཉིད་ཟེར་ན་ཁོ་ཁོ་རང་ཡང་མ་རེད། གནས་ལུགས་ལྷན་ཅིག་སྐྱེས་པའི་ཡེ་ཤེས་ཁོ་ཁོ་རང་ཡང་། ཁོ་ཁོ་རང་ངོ་བོ་གཅིག་ཏུ་ཡང་གྲུབ་ཡོད་མ་རེད། དེ་ལས་གཞན་དུ་ཡང་གྲུབ་ཡོད་མ་རེད་གསུང་བ་རེད། དེ་གཉིས་བཤད་དགོས་འདུག་བ། དེ་ཉིད་ཟེར་བའི་སྐབས་སུ་ལ་ཁོ་ཁོ་རང་ཡང་། ཁོ་ཁོ་རང་ཡང་རང་བཞིན་གྱིས་མ་གྲུབ་ལ། ཁོ་ཁོ་རང་གི་ས་ལ་ཡང་ཁོ་རང་རང་བཞིན་གྱིས་མ་གྲུབ་ལ། དེ་ཉིད་ལོགས་སུ་གྱུར་པ་ཡང་མེད་པ་རེད། གཞན་དུ་ཡང་མེད། དེ་ཉིད་གཞན་དུ་ཟེར་ཡང་དེ་བཅད་དགོས་པ་རེད། ཚིག་དེ་འགྲོ་སྟངས་ཁྱད་མཚར་ཡོད། དེ་ཉིད་གཞན་དུ་ཟེར་ཡ་བཅད། འགྱུར་བ་མེད་པ་ནི་ད་དེ་འདྲའི་གི་རིག་པའི་རྩལ་ཡིན་དུས་དུས་གསུམ་གྱི་ངོ་ལ་ཡང་མ་གྲུབ་པ། དང་པོ་མ་བྱས་པ། མཐར་མི་འགག་པ། དེའི་ཆ་ནས་ཟབ་མོ་ཅིག་དང་། ངོ་ཁོ་རང་གི་རང་བཞིན་ས་ལ་ཡང་མེད། དེ་ལས་ལོགས་སུ་གྱུར་པ་མེད་པ། རྒྱུ་མཚན་དེའི་ཕྱིར་ན་ཨ་ནི་ངོ་བོ་ལ་འགྱུར་བ་མེད་པ། འོ་འདུག་སེ་མ་བཅད་དགོས་པ། དེ་ཉིད་གཞན་དུ་ཟེར་ཡ་བཞག་ཨ་ནི་འགྱུར་བ་མེད་པ་ནི་ཁོ་ཁོ་རང་གི་གནས་ལུགས་ལ་འགྱུར་བ་མེད་པ་རེད། འཕོ་འགྱུར་དང་བྲལ་བ་རྟག་བརྟན་ཐེར་ཟུག་ད་ཨ་ནི་དེ་རྒྱུད་བླ་མ་ནང་ལ་མང་པོ་གསུངས་བསྡད་ཡ་དེ་དེ་རེད། འགྱུར་བ་མེད་པ་ཟེར་ཡ་དེ། རིན་ཆེན་ནམ་མཁའ་ཆུ་ཟླ་བཞིན། རྟག་ཏུ་རང་བཞིན་གང་ཡིན་གོ། རྟག་ཏུ་རང་བཞིན་གང་ཡིན་གོ། རིན་ཆེན་ནམ་མཁའ་ཆུ་ཟླ་བཞིན། རྟག་ཏུ་རང་བཞིན། རིན་ཆེན་ནམ་མཁའ་ཆུ་ཟླ་བཞིན། རྟག་ཏུ་རང་བཞིན། ད་རྗེས་སུ། ཉོན་མོངས་མེད། རྟག་ཏུ་རང་བཞིན་ཉོན་མོངས་མེད། རིན་ཆེན་ནམ་མཁའ་ཆུ་ཟླ་བཞིན། རྟག་ཏུ་རང་བཞིན་ཉོན་མོངས་མེད། དཔེར་ན། རིན་པོ་ཆེ་ལ་གསེར་ལ་དེ་ནས་གཡའ་འགོས་ཡོད་རེད་པ། གཡའ་འགོས་ཡོད་ན་ཡང་གཡའ་དེ་འགོས་ན་འདྲ་མ་འགོས་ན་འདྲ་གསེར་ཁོ་རང་གི་རང་ས་ལ་འགྱུར་བ་མེད་པ་རེད། རེད་དོ། གཡའ་དེ་འགོས་པའི་སྐབས་སུ་ལ་གསེར་རིན་ཐང་ཆུང་ངུ་འགྲོ་ཡ། གཡའ་དེ་དག་སོང་ན་གསེར་རིན་ཐང་ཆེ་རུ་འགྲོ་ཡ་མེད་པ་རེད་པ། ད་ག་ནང་བཞིན་གྱི་ནམ་མཁའ་ལ་སྤྲིན་ཡོད་པའི་སྐབས་སུ་ལ་ནམ་མཁའ་བཙོག་རུ་འགྲོ་ཡ་དང་སྤྲིན་དྭངས་ཚར་དུས་ནམ་མཁའ་གཙང་རུ་འགྲོ་ཡ་ཡོད་མ་རེད། རྒྱུད་བླ་མ་ནང་དཔེ་གསལ་པོ་ཡོད་རེད། རིན་ཆེན་ནམ་མཁའ་ཆུ་ཟླ་བཞིན། ཆུ་ལ་རྙོག་མ་ཡོད་པའི་སྐབས་ལ་ཆུ་དེ་ཁོ་རང་གི་ངོ་བོ་ལ་བཙོག་པ་ཆགས་ཐུབ་ཡ་མེད་པ་རེད། རྙོག་མ་ག་ཚོད་ཡོད་ན་ཡང་། སང་ཉིན་རྙོག་མ་དེ་ཕར་བགྲུངས་པའམ་རྙོག་མ་དེ་ཕར་གཙང་མ་བཟོས་ཚར་ན་ཡང་ཆུ་དེ་གི་ངོ་བོ་ལ་དག་རུ་འགྲོ་ཡ་མེད་པ་རེད། ཉི་མ་ལ་སྤྲིན་པས་བསྒྲིབས་པའི་སྐབས་སུ་ལ་ཉི་མ་དེ་ལ་འོད་ཆུང་དུ་འགྲོ་ཡ་མེད་པ་རེད། སྤྲིན་པས་མ་བསྒྲིབས་པའི་སྐབས་སུ་ཉི་མ་ཁོ་རང་གི་རང་བཞིན་ལ་འོད་དེ་གསལ་རུ་འགྲོ་ཡ་ཡོད་མ་རེད། ང་རང་ཚོ་ངོ་ལ་སྤྲིན་པས་བསྒྲིབས་པའི་སྐབས་སུ་ལ་ཉི་མ་མཐོང་རྒྱུ་མེད་པ། སྤྲིན་པ་དེ་དྭངས་པའི་སྐབས་སུ་ཉི་མའི་འོད་མཐོང་རྒྱུ་ཡོད་པ་དེ་ང་རང་ཚོ་གི་ངོ་ལ་རེད། རེད་དོ། ངོ་བོ་ལ་རིན་པོ་ཆེ་དང་ནམ་མཁའ་དང་ཆུ་དང་ཉི་མ་ཁོང་ཚོ་ལ་ཡ་ཨ་ནི་འཕོ་འགྱུར་མེད་པ། འོ་དེ་ནང་བཞིན་གྱི་ང་རང་གི་སེམས་ཀྱི་གནས་ལུགས་ལ་འཕོ་འགྱུར་མེད། ད་ལྟ་ང་ཚོ་ཞེ་སྡང་ཤུགས་ཆེན་པོ་ཡོད་རེད། འདོད་ཆགས་ཤུགས་ཆེན་པོ་ཡོད་རེད། ཁོང་ཁྲོ་ཤུགས་ཆེན་པོ་ཡོད། གཏི་མུག་ཤུགས་ཆེན་པོ། ཉོན་མོངས་པ་ཤུགས་ཆེན་པོ་ཡོད་པའི་སྐབས་ན་ཡང་ཉོན་མོངས་པ་ག་ཚོད་ཤུགས་ཆེན་པོ་ཡོད་ན་ཡང་སེམས་ཀྱི་ངོ་བོ་དེ་བརྗོད་དུ་མེད་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ལ་སྡུག་རུ་འགྲོ་ཡ་མེད་པ་རེད། དེ་ལ་བརྟེན་ནས་ང་ཚོ་སེམས་ཅན་ཐམས་ཅད་སངས་རྒྱས་ཡིན་ཟེར་རྒྱུ་མཚན་དེ་གི་ཐོག་ནས་ངོ་བོའི་ཡོན་ཏན་གྱི་ཆ་ནས་བཤད་ཀྱི་ཡོད་རེད་མ་གཏོགས་རྣམ་པའི་ཆ་ནས་བཤད་ཀྱི་ཡོད་མ་རེད། རྣམ་པའི་ཆ་ནས་སེམས་ཅན་རེད། གཅིག་སངས་རྒྱས་རེད། ག་རེ་བྱས་ནས་སེམས་ཅན་དེ་སངས་རྒྱས་ཟེར་བཤད་པ་རེད་ཟེར་ན། དེ་ནི་དག་པ་མངོན་དུ་གྱུར་ཟིན་པ་ལ་བརྟེན་ནས་སངས་རྒྱས། དག་པ་མངོན་དུ་མ་གྱུར་པ་དེ་ནི་ཡོན་ཏན་དེ་སྙིང་པོའི་ཚུལ་དུ་ཡོད་པའི་གནས་སྐབས་ལ་སེམས་ཅན་བཏགས་པ་རེད་བ། དེ་རེད་མ་གཏོགས་ངོ་བོ་ལྷན་སྐྱེས་ཀྱི་ཡེ་ཤེས་འམ་ལྷན་སྐྱེས་ཡེ་ཤེས་སམ་ཡོན་ཏན་གྱི་ཆ་ནས་འགྱུར་བ་ཡོད་མ་རེད། དེ་ལ་བརྟེན་ནས་སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར་བཤད་ཡོང་དུས་གློ་བུར་གྱི་དྲི་མས་བསྒྲིབས་ཀྱི་ཡོད་རེད། གློ་བུར་གྱི་དྲི་མས་བསྒྲིབས་ན་ཡང་སྒྲིབ་བཞིན་པའི་གནས་སྐབས་ནས་ཡང་དེ་ནི་སེམས་ཅན་གྱི་ངོ་བོ་དེ་སངས་རྒྱས་རེད། ཤེས་སོང་ང་། བློ་ཁོག་ཆེ་ཙམ་འདྲ་ཞིག་བྱས་བྱས་སོང་རེད། འགྲིག་གི་རེད་ད། ཐུབ་ཀྱི་རེད། འཇོན་གྱི་རེད་ཟེར་ད་དེ་ནས་ཡོང་གི་ཡོད་རེད་བ། སློབ་སྦྱོང་བྱེད་ཨ། དཔེ་ཆ་ལྟོས་ཨ། སྒོམ་རྒྱོབ་ཨ་ཟེར་རྒྱུ་མཚན་དེ་དེ་ནས་ཡོང་གི་ཡོད་རེད་དོ་བ། རེད་དོ་བ། གལ་སྲིད་ང་ཚོ་ལ་ཡ་ལྷན་སྐྱེས་ཀྱི་ཡེ་ཤེས། ལྷན་སྐྱེས་ཀྱི་ཡེ་ཤེས་སམ་སངས་རྒྱས་ཀྱི་ཡོན་ཏན་གནས་ལུགས་མཐར་ཐུག་པའི་གནས་ལུགས་བསམ་གྱིས་མི་ཁྱབ་པའི་ཡོན་ཏན་ང་ཚོ་ལ་མེད་ན། དེ་ནས་སློབ་སྦྱོང་བྱས་མ་བྱས་མེད་པ་རེད། དཔེ་ཆ་བལྟས་ན་ཡང་འཕྲོ་བརླག་རེད། སྒོམ་རྒྱག་ན་ཡང་ད་ད་ག་ཚོད་རེད། འཕྲོ་བརླག་རེད་བ། དེ་ལ་དགོས་པ་ཟེར་གང་མི་འདུག་བ། ཡིན་ན་ཡང་ང་ཚོ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་སློབ་སྦྱོང་བྱས་ན་ཡང་ཉམས་ལེན་བྱས་བླ་མའི་མདུན་ལ་བཅར་གདམས་ངག་ཞུ་སྒོམ་རི་ཁྲོད་ལ་འགྲོ། ཡང་མིན་ན་སོ་སོ་ད་སོ་སོ་ས་ཆ་ལ་ཡར་ཤག་ལ་ཡར་དཔེ་ཆ་ལྟ་སློབ་སྦྱོང་ཉམས་ལེན་བྱས་ན་ཁོ་ཡོན་ཏན་གོང་འཕེལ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 ་ལ་ག་ལེ་ག་ལེ་ག་ལེ་ཡར་འགྲོ་རྒྱུ་ཡོད་པ། སྐྱོན་དང་ཉོན་མོངས་པ་ཐམས་ཅད་དེ་ག་ལེ་ག་ལེ་ག་ལེ་དེ་ལ་ལྟོས་པའི་རིམ་གྱིས་མར་ཟད་ཡ་ཡོད་པའི་རྒྱུ་མཚན་དེ་གང་ལ་བརྟེན་ནས་བྱུང་བ་རེད། ང་ཚོ་ལ་ཡ་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་ཡོན་ཏན་ཅིག་ཡོད་པ་རེད། བསམ་གྱིས་མི་ཁྱབ་པའི་གནས་ཚུལ་ཟེར་ཡ་དེ་ང་ཚོ་ལ་ཡོད་རེད་བ། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་ཡོང་གི་ཡོད་པ་རེད། རྒྱུད་བླ་མ་ནང་ན་ད་ལྟ་དེ་གང་ཟག་ཆོས་དབྱིངས་བསྟོད་པ་ནང་ལ་གསུངས་འདུག་བ། ཀླུ་སྒྲུབ་ཀྱིས། དེ་ནས་གང་ཡིན་གོ། ཁམས་ཡོད་ན་ནི་ལས་བྱས་པའི། སཱ་ལེ་འགྲམ་དག་མཐོང་བར་འགྱུར། ཁམས་མེད་ན་ནི་ལས་བྱས་པའི། ཉོན་མོངས་མངའ་བ་ཙམ་དུ་ཟད། ཁམས་ཡོད་ན། གསེར་དེ་དངོས་གནས་ཡིན་ན་ཞུ་ལུགས་སྦྱང་གསུམ་བྱས་ན་གསེར་ཐོན་ཡ་ཡོད་རེད་བ། སཱ་ལེ་འགྲམ་མཐོང་ཡ་ཡོད་རེད་ཟེར། དེ་ནས་གསེར་མ་ཡིན་པ་རག་ཅིག་ལ་འདུག་སེ་འཕུར་བསྡད་ན་དེ་ད་འཕྲོ་བརླག་རེད། ལག་པ་ན་རོ་རེད། ཉིན་གང་འདུག་སེ་འཕུར་བསྡད་ན་ཡང་། དེ་ལ་ལྐུགས་པ་ཟེར་གྱི་རེད་བ། འོ་དེ་རེད། འོ་དེ་ནང་བཞིན་རེད། ང་ཚོ་ལ་ཡང་ཁམས་བདེ་བར་གཤེགས་པའི་སྙིང་པོ་སམ་སྙིང་པོའམ་ཡང་ན་གནས་ལུགས་ཟེར་ཡ་དེ་ང་ཚོ་ལ་ཡོད་ན། དེ་སློབ་སྦྱོང་བྱས་ན་ཡང་ཉམས་ལེན་བྱས་ན་ཡང་འབྲས་བུ་ཐོབ་ཡ་ཡོད་རེད། གལ་སྲིད་དེ་རྩ་བ་ཉིད་ནས་མེད་ན་སློབ་སྦྱོང་བྱས་མ་བྱས་མེད་པ་རེད། དེ་ནས་དངོས་གནས་དྲང་གནས་དེ་ནས་འཁྲབ་ཆོག་གི་རེད་ད། ད་སྐྱིད་པོ་བཏང་དགོས་རེད། དེ་རེད་ཧོ། ཡིན་ན་ཡང་རྒྱུ་མཚན་ཞིག་འདུག་ཨ། རྒྱུ་མཚན་དེ་གང་ལ་བྱུང་བ་རེད། ང་ཚོ་དེ་ལ་གནས་ལུགས་ལ་བརྟེན་ནས་བྱུང་བ་དེ་ཡིན་དུས་འགྱུར་བ་མེད་ཟེར་དེ་རེད། སང་ཉིན་ང་ཚོ་སངས་རྒྱས་ཟེར་བའི་སྐབས་སུ་ལ་གོ་གནས་ཆེ་རུ་འགྲོ་བའི་སྐད་ཆ་མ་རེད། གང་ཟེར་ན་རང་ལ་ཡོད་པའི་ཡོན་ཏན་དེ་རང་གིས་མངོན་དུ་གྱུར་པ་རེད་ད། ཟེར་སོང་། རང་ལ་ཡོད་པའི་ཡོན་ཏན་དེ་རང་གིས་མངོན་དུ་བྱེད་ཐུབ་པ་དེ་ལ་བརྟེན་ནས་སངས་རྒྱས་ཟེར་བ་མ་གཏོགས་ད་ཐག་རིང་པོ་ཅིག་ལ་འགྲོ་བཞག་ས་ཞིག་བྱས་ཡོད་མ་རེད་ད། ཁོ་གང་ལྟར་རང་ལ་ཡོད་པའི་ཡོན་ཏན་དེ་རང་གིས་མངོན་དུ་བྱས་ནས་ད་སངས་རྒྱས་ལབ་པ་རེད། སྐྱོན་ཐམས་ཅད་ཟད། དྲི་མ་ཐམས་ཅད་དང་བྲལ། ཡོན་ཏན་རང་ལ་ཡོད་པ་དེ། ཡོན་ཏན་དེ་རང་ཆས་སུ་ཡོད་པ་དེ་མངོན་དུ་གྱུར་བ་མ་གཏོགས་ཡོན་ཏན་གསར་པ་སྐྱེ་ཡོང་བ་མ་རེད། ཡོན་ཏན་རང་ཆས་སུ་ཡོད་པ་དེ་མངོན་དུ་གྱུར། སྐྱོན་དེ་ཡེ་གདོད་མ་ནས་ཡོད་མ་རེད་དེ། གློ་བུར་གྱི་ཚུལ་དུ་ཡོད་པ་རེད། གློ་བུར་གྱི་ཚུལ་དུ་ཡོད་པའི་རྒྱུ་མཚན་ག་རེ་ཟེར། འབྲལ་རུང་ཡིན་པ་རེད། འབྲལ་རུང་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྐྱོན་དེ་ཟད། ཡོན་ཏན་མངོན་དུ་བྱས་ནས་སངས་རྒྱས་ཟེར་ཡ་དེ། དེ་རེད་བ། ཨོ་དེ་ཡོང་ཐུབ་ཀྱི་འདུག་དེ་རྒྱུ་མཚན་ཚང་མ་དང་ང་ཚོ་ལ་མཁྱེན་དགོས་ཀྱི་འདུག་བ། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ཡ་འདྲ་བོ། འགྲོ་བ་འདི་དག་མ་ལུས་སངས་རྒྱས་རྒྱུ་ཟེར་ཡ་འདྲ་བོ། དེ་ཚོ་ཚང་མ་ལ་བརྟེན་ནས་ང་ཚོ་སློབ་སྦྱོང་བྱས་ན་ད་བྱེད་ཐུབ་ཡ་རྒྱུ་མཚན་ཅིག་ཤེས་དགོས་ཀྱི་འདུག་བ། དཔེར་ན་ང་ཚོ་དེ་ག་ཚོད་སློབ་སྦྱོང་ཅིག་བྱེད་མཁན་ཞིག་བསམ་བློ་བཏང་ན་ང་ཚོ་སློབ་སྦྱོང་བྱས་ན་ག་རེ་ཕན་གྱི་རེད། ངས་སྒོམ་བརྒྱབ་ན་ག་རེ་ཕན་གྱི་རེད། ངས་གལ་སྲིད་སྒོམ་བརྒྱབ་ན་ངས་སངས་རྒྱས་ལ་ཐོབ་ཐུབ་པའི་གི་ཡོན་ཏན་དེ་གང་། ངས་སངས་རྒྱས་ག་རེ་བྱས་ནས་ཐོབ་ཐུབ་ཀྱི་ཡོད་རེད། ངས་ཉམས་ལེན་བྱས་ན་ག་རེ་བྱས་ནས་ང་འབྲས་བུ་མངོན་དུ་གྱུར་ཐུབ་ཀྱི་ཡོད་རེད་ཟེར་བཤད་ཡོང་དུས་དེ་ནས་ལན་དེ་རང་སོ་སོ་ལ་འདུག་བ། འོ་འདུག་བ། འོ་དེའི་ཐད་ནས་བཤད་དགོས་པ་ད། དེ་ནས་ཡིན་དུས་ག་ཚོད་ཐབས་སྡུག་པོ་ཡོད་ན་ཡང་ག་ཚོད་ཉོན་མོངས་པ་ཤུགས་ཆེན་པོ་ཡོད་ན་ཡང་སེམས་ཤུགས་ཆག་མི་དགོས་པ་རེད། ང་ཚོ་ལ་ཡང་སེམས་ཤུགས་ནང་དོན་ལ་ཅིག་ཡོད་པ་རེད་ད། ཅིག་ཡོད་རེད་ད། རྡོག་རྡོག་ཅིག་འདུག་ར། འོ་དེ་གི་ཁོ་རྒྱབ་དེ་ནས་ཁོ་སེམས་ཤུགས་སྤྲད་ཀྱི་ཡོད་རེད་ད། ཅང་སེམས་མ་ཕམ་ན་འགྲིག་འགྲོ་གི་རེད་ད་ཟེར་ནས། འོ་དེ་ཅིག་ཡོད་རེད་ད། འོ་དེ་རེད། ཤེས་སོང་ང་། འགྱུར་བ་མེད་པ་ནི་འདུག་བ། འགྱུར་བ་མེད་པ་ནི་རང་བཞིན་བདེ་བ་ཆེན་པོའི་གནས་ལུགས་ཡིན། ད་བདེ་བ་ཆེན་པོའི་གནས་ལུགས་ཟེར་ན་ད་སྔགས་སྐབས་སུ་ཚིག་རེད། སྤྱིར་བཏང་བདེ་བ་ཆེན་པོ་ཟེར་ཡ་དེ་སྔགས་སྐབས་སུ་ཡོང་གི་ཡོད་རེད། ཤེས་སོང་ང་། མ་གཏོགས་མདོ་ཡི་སྐབས་སུ་ལ་བདེ་ཆེན་ཟེར་ཡ་ཚིག་དེ་ཡོང་གི་མ་རེད། ད་འདི་བདེ་བ་ཆེན་པོ་དེ་སྤྱིར་བཏང་ལུས་དང་སེམས་གཉིས་ཀ་གི་བདེ་བ་ཆེན་པོ་ལ་བཤད་ཀྱི་ཡོད་རེད། སྔགས་སྐབས་སུ་ལ་ལུས་ཀྱི་བདེ་བ་དང་སེམས་ཀྱི་བདེ་བ་གཉིས་ཀ། དེ་ཡང་ང་ཚོ་བདེ་བ་ཆེན་པོ་ཟེར་ཡ་དེ་ཁ་སང་ཅིག་ཞུས་པ་ཡིན་པ། འཇིག་རྟེན་པའི་བདེ་བ་ནང་བཞིན་དེ་བསམ་བློ་གཏོང་རྒྱུ་ཡོད་མ་རེད་ད། ཤེས་སོང་ང་། སྐྱིད་པོ་བྱས་ནས་བསྡད་ཡ་ཞིག་ཡོད་རེད་བ། སྐྱིད་པོ་བཏང་ཡ་ཞིག་དེ་སྐད་ཆ་མ་རེད། བདེ་བ་ཆེན་པོ་ཟེར་ཡ་དེ་བརྗོད་དུ་མེད་པ་ཅིག་ལ་བཤད་དགོས་པ་རེད། ཤེས་སོང་ང་། བླ་མེད་ཀྱི་རྟེན་ང་རང་གིས་ཉམས་ལེན་བྱས་དེ་ནས་བདེ་ཆེན་མངོན་དུ་གྱུར་དགོས་པ་རེད། ད་དེ་ཚིག་དང་ཐ་སྙད་ཀྱི་ཐོག་ནས་བེད་སྤྱོད་བཏང་མི་ཐུབ་པ་རེད། བདེ་བ་ཆེན་པོའི་གནས་ལུགས་ཡིན། ད་སྤྱིར་བཏང་གི་སྔགས་སྐབས་སུ་ཡིན་ན་ལྷག་པར་ང་ཚོ་ཆོས་དྲུག་གི་ཉམས་ལེན་བྱེད་མཁན་ཡིན་ན། དེ་ནི་གཏུམ་མོ་སྒྱུ་ལུས་རྨི་ལམ་འོད་གསལ་བར་དོ་འཕོ་བ་དང་ཆོས་དྲུག་གི་ཉམས་ལེན་བྱས་ཡོང་དུས་དེ་ལ་བརྟེན་ནས་དེ་ནི་སེམས་ལ་བདེ་བ་ཆེན་པོ་འཆར་ཐུབ་པ། བདེ་བ་ཆེན་པོ་དེ་སྤྱིར་བཏང་ད་སྔགས་སྐབས་སུ་ལ་བདེ་བ་ཆེན་པོ་ཟེར་ལབ་པ་རེད་མ་གཏོགས་དོན་དག་དེ་ཕྱག་རྒྱ་ཆེན་པོ་རང་ལ་གོ་བ་རེད། ཕྱག་རྒྱ་ཆེན་པོ་ནི་མངོན་དུ་གྱུར་ན་དེ་ལ་བདེ་བ་ཆེན་པོ་ཟེར་ལབ་པ་རེད། ཕྱག་རྒྱ་ཆེན་པོའི་སྐབས་སུ་མདོ་ཡི་སྐབས་སུ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། མན་ངག་སྐབས་སུ་ལ་ཕྱག་རྒྱ་ཆེན་པོ། དེ་ནི་ད་ནི་དེ་ག་ས་སྔགས་སྐབས་སུ་ལ་བདེ་བ་ཆེན་པོ་ཟེར་གྱི་འདུག་བ། ཚིག་མ་འདྲ་བ་མ་འདྲ་མ་གཏོགས་བརྗོད་གཞི་གཅིག་པ་རེད་ད། ཤེས་སོང་ང་། བརྗོད་གཞི་གཅིག་པ་རེད། ཡིན་ན་འགྲེལ་བཤད་རྒྱག་ཡོང་དུས་ལམ་སོ་སོ་ལ་བརྟེན་པའི་གི་ཁྱད་ཆོས་རེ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 ་བཤད་ཀྱི་ཡོད་པ་རེད། སྔགས་སྐབས་སུ་ལ་བདེ་བ་ཆེན་པོ་དེ་ཡང་དབྱེ་བའམ་ཟུང་འཇུག་གི་ཐོག་ནས། ལྷག་པར་དུས་འཁོར་གྱི་སྐབས་སུ་ལ། དུས་ཀྱི་འཁོར་ལོའི་སྐབས་སུ་ལ་དབྱེ་བའམ་ཟུང་འཇུག་གི་ལམ་ནས་དེ་ནི་བདེ་བ་ཆེན་པོ་དེ་སྦྱར་ནས་སྐད་ཆ་བཤད་སྟངས་གཅིག་འདུག་བ། དེ་ནས་ཡང་རྒྱུད་སྡེ་གཞན་གྱི་ནང་ལ་ཡང་བཤད་སྟངས་མ་འདྲ་བ་ཅིག་སོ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 ་ཡོད་པ་རེད། དེ་མ་གཏོགས་བརྗོད་གཞི་གཅིག་པ་རེད། ཐམས་ཅད་གཅིག་པ་གཅིག་རྐྱང་རེད་མ་གཏོགས་སོ་སོ་ཡོད་མ་རེད། རང་བཞིན་བདེ་བ་ཆེན་པོའི་གནས་ལུགས་ཡིན། དེ་ཕྱིར་སྣང་བ་ཐམས་ཅད་ཆོས་ཀྱི་སྐུ། འགྲོ་བ་སེམས་ཅན་རྣམས་ནི་སངས་རྒྱས་ཉིད། འདུས་བྱས་ལས་ཀུན་ཡེ་ནས་ཆོས་ཀྱི་དབྱིངས། བརྟགས་པའི་ཆོས་རྣམས་རི་བོང་རྭ་དང་འདྲ། ཟེར་ད། རི་བོང་ལ་རྭ་ཅོ་ཡོད་རེད། ཡོད་རེད། ངས་ཡང་ནུབ་རི་ལུང་པ་ལ་ཡང་རི་བོང་རྭ་ཅོ་ཡོད་མཁན་ཅིག་ཡོད་རེད། འོ་ཡ། དེ་འདྲ་ཡིན་ཙང་འདི་ནང་ལ་ཡ། དེ་ནས་སྣང་བ་ཐམས་ཅད་དེ་ཆོས་ཀྱི་སྐུ་རེད་ལབ་པ་རེད། ཤེས་སོང་ང་། སྣང་བ་ཐམས་ཅད་ཟེར་ན་ཕྱི་ཡི་སྣང་བ་ཐམས་ཅད། གཟུགས། གཟུགས་ཟེར་ན་ཤེས་ཀྱི་ཡོད་པས། དེ་མཐོང་ཡ་མིག་གིས་མཐོང་རྒྱུ་ཡོད་པའི་གཟུགས་དེ་ཚོ་ཚང་མ་དེ་གཟུགས་ཟེར་བ་རེད། སྒྲ་ཟེར་ཡ་དེ་འདི་ལ་གོ་རྒྱུ་ཡོད་པ་དེ་ལ་སྒྲ་ཟེར་ལབ་པ་རེད། མིག་གི་ཡུལ་དུ་གྱུར་པ་ཐམས་ཅད་ལ་གཟུགས་ཟེར། རྣ་བའི་ཡུལ་དུ་གྱུར་པ་ཐམས་ཅད་ལ་སྒྲ་ཟེར། སྣ་ཡི་ཡུལ་དུ་གྱུར་པ་ཐམས་ཅད། དྲི་མ་ཞིམ་པོ་ཁ་ཡ་འདུག་ཨང་། གསང་སྤྱོད་ནང་འགྲོ་དུས་མ་འདྲ་ཞིག་ཁ་ཡ་འདུག་ཨང་། འོ་དེ་ཚང་མ་ལ་ཡ་དྲི་ཟེར་ལབ་པ་རེད། གོ་སོང་ངས། འོ་དེ་ལ་དྲི་ཟེར་ལབ་པ་རེད། རོ་ཟེར་ཡ་དེ། དེ་ནས་མོག་མོག་ཟ་དུས་ཞིམ་པོ་འདུག་ཨང་། དེ་ནས་གཅིག་དེ་ཟ་ན་ཞིམ་པོ་ཡོད་མ་རེད་བ། འོ་དེ་འདྲ་པོ་དེ་ལ་རོ་ཟེར་ལབ་པ་རེད། རེག་བྱ་ཟེར་ཡ་དེ་འཇམ་པོ་དང་རྩུབ་པོ་ཟེར་ཡ་ཞིག་འདུག་བ། ང་ཚོ་གཟུགས་པོ་ལ་ཡ་ཐུག་ཡོང་དུས། འོ་དེ་རེད། དེ་འདྲ་གི་མདོར་ན་སྣང་བའི་ཆོས་གཟུགས་སྒྲ་དྲི་རོ་རེག་བྱ་གིས་བསྡུས་པའི་མདོར་ན་ཅིག་ཡུལ་དྲུག་གིས་བསྡུས་པའི་ད་ཆོས་ག་འདྲ་ཞིག་ཡིན་ན་ཡང་། དེ་ཐམས་ཅད་དེ་ཆོས་ཀྱི་སྐུ་རེད། ཆོས་སྐུ་ཟེར་ན་ག་རེ། ངོ་བོ་སྟོང་པ་ཉིད། ཤེས་སོང་ང་། ཆོས་ཀྱི་སྐུ་ཟེར་དེ་ག་པར་གོ་དགོས་རེད། དྷརྨ་ཀཱ་ཡ་ཟེར་ཡོང་དུས་སཾསྐྲྀཏ་ནང་ལ། དེ་ནི་ངོ་བོ་སྟོང་པ་ཉིད། སྤྲོས་པ་ཐམས་ཅད་དང་བྲལ་བ། མཐའ་ཐམས་ཅད་ལས་འདས་པ། ཤེས་སོང་ང་། མཐའ་ཐམས་ཅད་ལས་འདས་པ། སྤྲོས་པ་ཐམས་ཅད་དང་བྲལ་བ་ཟེར་དེ་རེད། འོ་དེ་འདྲ་ཡིན་དུས་སྣང་བ་ཐམས་ཅད་ཆོས་སྐུ། ལྷག་པར་ཕྱག་ཆེན་སྐབས་སུ་ལ་ད་ཆོས་སྐུའི་རྩལ་ཟེར་བཤད་ཡོང་རེད་བ། ཆོས་ཀྱི་སྐུ་ཡི་རྩལ་ལམ་ཆོས་ཀྱི་སྐུ་ཡི་རོལ་པ་རེད། ད་དེ་ཚོ་ཚང་མ་ཆོས་སྐུའི་རོལ་པ་རེད། བྱུང་ཡང་ཆོས་ཀྱི་སྐུ་ཡི་དབྱིངས་ལས་བྱུང་བ་རེད། ཆོས་ཀྱི་དབྱིངས་ལས་བྱུང་བ་རེད། ཆོས་ཀྱི་སྐུ་ལས་བྱུང་བ་རེད། ཐིམ་ཡང་ཆོས་ཀྱི་སྐུ་ལ་ཚུར་ཐིམ་པ་རེད། རྒྱ་མཚོ་ལ་གྲུ་གཟིངས་ཆེན་པོ་བཏང་འགྲོ་བའི་སྐབས་སུ་ལ་ཡ། དེ་ནས་བྱ་རོག་ཁུར་འགྲོ་བའི་སྐབས་སུ་ལ་རྒྱ་མཚོ་དཀྱིལ་ལ་སླེབས་པའི་སྐབས་སུ་ལ་བྱ་རོག་དེ་བཏང་བཞག་ན། དེ་འགྲོ་ས་ཡོད་མ་རེད། ཡང་ཚུར་ལ་སླེབས་ཡོང་གི་འདུག་བ། གྲུ་གཟིངས་ཁོ་རང་རང་ལ་ཚུར་སླེབས་ཀྱི་རེད། བབས་འགྲོ་ས་ས་ཆ་མེད་རེད་བ་ད། དེ་ཡིན་དུས་རྒྱ་མཚོའི་དཀྱིལ་ལ། དེ་ཡིན་དུས་ག་ཚོད་ཐག་རིང་པོ་བཏང་བཞག་ན་ཡང་ཕར་དཀྲོགས་བསྡད་ན་ཡང་ཐབས་ཤེས་རྩ་ནས་མེད་རེད། ཁོ་གྲུ་གཟིངས་སྒང་ལ་བབས་ཡོང་གི་རེད། དེ་ནང་བཞིན་བྱས་ནས་མདོར་ན་ཅིག་འཁོར་འདས་ཀྱི་སྣང་བ་ཐམས་ཅད་དེ་ཆོས་སྐུ་གི་རོལ་པ་དང་ཆོས་སྐུ་གི་རྩལ་ཡིན་པ་ཡིན་དུས་རྟོགས་ན་ཡང་འདྲ་མ་རྟོགས་ན་ཡང་འདྲ་མཐར་ཐུག་ལ་ཁོ་ཆོས་ཀྱི་དབྱིངས་ལ་ཚུར་སླེབས་ཡོང་བ་རེད་འདུག་བ། ད་འཁྲུལ་མ་འཁྲུལ་ཟེར་ཡ་དེ་དུས་ཚོད་རིང་ཐུང་ཅིག་གི་སྐད་ཆ་རེད། ད་ཁོ། དེ་ཡིན་དུས་ཙམ་པ་ལ་གནས་ལུགས་ཐོག་ལ་སླེབས་ཡོང་དུས་ཁོ་མ་འོངས་པ་ལ་སེམས་ཅན་ཐམས་ཅད་སངས་རྒྱས་རྒྱུ་ཡིན་ཟེར་བཤད་ཀྱི་ཡོད་རེད་བ། སངས་རྒྱས་ཀྱི་ཡོད་ཟེར་བཤད་ཀྱི་ཡོད་པ་རེད། ད་དོན་དག་དེ་རྒྱས་མ་རྒྱས་རང་སོ་སོ་རག་ལས་ཀྱི་རེད་བ། དེ་འདྲ་ཡིན་དུས་སངས་རྒྱས་པའི་སྐབས་སུ་གནས་སྐབས་སུ་གནས་ལུགས་ཀྱི་སྟེང་ལ་སླེབས་ཡོང་དུས་དེ་ཐམས་ཅད་དེ་ཆོས་སྐུའི་ཀློང་ལ་ཚུར་ཐིམ་པ་རེད། ད་ཕྱག་ཆེན་སྐབས་ཀྱི་སྐད་ཆ་དེ་རེད་བ། བྱུང་ཡང་ཆོས་སྐུའི་ཀློང་ནས་ཕར་བྱུང་། ཐིམ་ཡང་ཆོས་སྐུའི་ཀློང་ནས་ཚུར་ཐིམ། རྫོགས་ཆེན་གྱི་སྐབས་སུ་ལ་ཕ་མཐའ་འཁོར་བ་ཚུར་མཐའ་མྱང་འདས་ཟེར་ཡ་བཤད་ཡ་རེད། ད་དེ་ཚོ་ཚང་མ་དེ་གཅིག་པ་རེད། ཕྱག་རྫོགས་སྐབས་སུ་ལ། ངོ་ཤེས་གཅིག་ཤེས་མ་ཤེས་གཅིག་གི་ཁྱད་པར་མ་གཏོགས་དོན་ལ་ད་འཁྲུལ་མ་འཁྲུལ་ས་ཞེ་དྲག་མེད་པ། འཁྲུལ་མ་འཁྲུལ་གཉིས་ཀྱི་གནས་ཀྱི་ཁྱད་པར་དེ་ངོ་ཤེས་མ་ཤེས་ཅིག་རེད། ཕར་ལྟ་བའི་སྐབས་ཚོགས་དྲུག་གི་ཤེས་པ་དེ་ཡུལ་ལ་གཡེངས་པའི་སྐབས་སུ་ལ་འཁོར་བ་ཟེར་བཏགས་པ་རེད། དེ་ཚུར་བསྡུ་ནས་དེ་ནས་རིག་པ་གཅིག་གི་ངང་ལ་བཞག་ན་དེ་ནི་མྱང་འདས་ཟེར་བཏགས་པ་རེད། དེ་འདྲ་ཡིན་དུས་སྣང་བ་ཐམས་ཅད་ཆོས་སྐུ། སྣང་བ་ཐམས་ཅད་ཆོས་སྐུ་ཡིན་ན་དེའི་ནང་ན་ཡོད་པའི་སེམས་ཅན་དེ་ཕྱིའི་སྣོད་ཀྱི་འཇིག་རྟེན་གྱི་ནང་ན་ཡོད་པའི་སེམས་ཅན་ཐམས་ཅད་ག་རེ་སངས་རྒྱས་རེད། སེམས་ཅན་ཐམས་ཅད་སངས་རྒྱས་ཡིན་ཏེ། སེམས་ཅན་ཐམས་ཅད་སངས་རྒྱས་ཡིན་པའི་རྒྱུ་མཚན་ག་རེ། སེམས་ཅན་རྣམས་ལ་སངས་རྒྱས་ཀྱི་ཡོན་ཏན་ཡོད་རེད། བདེ་བར་གཤེགས་པའི་སྙིང་པོ་ཁྱབ་ཡོད་པ་རེད། སློབ་སྦྱོང་བྱས་ཉམས་ལེན་བྱས་ན། སངས་རྒྱས་ཟེར་ན་ང་ཚོ་ཕྱག་འཚལ་བསྡད་ས་ཅིག་ཡ་གི་འདུག་བ། སྐྱབས་སུ་འགྲོ་བསྡད་ས་ཅིག་ཡ་གི་རང་ད་མ་རེད་བ། ཡིན་ན་ཡང་ཅིག་ཡོད་རེད་བ། འོ་དེ་འདྲ་བ་དེ་ཡ་གི་དེ་སངས་རྒྱས་ཀྱི་རྟེན་ཟེར་ལབ་པ་རེད་བ། འོ་དེ་འདྲ་གི་ཡོན་ཏན་དེ། མདོར་ན་སངས་རྒྱས་ཟེར་ཡ་དེ་ག་བ་གོ་དགོས་རེད། སྐྱོན་ཐམས་ཅད་ཟད། ཡོན་ཏན་ཐམས་ཅད་མངོན་དུ་གྱུར་པ་དེ་ལ་སངས་རྒྱས་ཟེར་ལབ་པ། སངས་ཟེར་ན་ག་རེ། གློ་བུར་གྱི་དྲི་མ་དང་ཉོན་མོངས་པའི་སྒྲིབ་པ་ཐམས་ཅད་སངས་པ། ཤེས་བྱའི་ཡེ་ཤེས་ཡོན་ཏན་ཐམས་ཅད་མ་ལུས་པ་ཁོང་དུ་ཆུད་པའམ་དེ་རྒྱས་པ་ལ་རྒྱས་ཟེར་ལབ་པ་རེད་བ། དེ་འདྲ་གི་དོན་དང་དོན་དེ་ལྡན་གྱི་རྒྱུད་ལྡན་གང་ཟག་གི་དོན་དེ་དང་ལྡན་པའི་རྒྱུད་ལྡན་གྱི་གང་ཟག་དེ་ཡི་ཡོན་ཏན་དེ་ཨ་ནི་སེམས་ཅན་ཐམས་ཅད་ལ་ཡོད་རེད་བ། དེ་ཡོད་པ་ལ་བརྟེན་ནས་ང་ཚོ་ད་ལྟ་སློབ་སྦྱོང་བྱས་ཉམས་ལེན་བྱས་ན་མ་འོངས་པ་ལ་སངས་རྒྱས་ཆགས་ཀྱི་རེད། འོ་དེ་རེད། འགྲོ་བ་སེམས་ཅན་རྣམས་ནི་སངས་རྒྱས་ཉིད། འདུ་བྱེད་ལས་ཀུན་ཡེ་ནས་ཆོས་ཀྱི་དབྱིངས། ད་ཉོན་མོངས་པ་དེ་ལ་བརྟེན་ནས་ལས་བསགས། དེ་འདྲ་གི་ཅིག་ལས་ཐམས་ཅད་དེ་ཡེ་ནས་ཆོས་ཀྱི་དབྱིངས། ཕྱག་ཆེན་སྐབས་སུ་ལ་ཡ། རྣམ་རྟོག་མ་རིག་ཆེན་པོ་དེ། འཁོར་བའི་རྒྱ་མཚོར་ལྟུང་བྱེད་ཡིན། མི་རྟོག་ཏིང་འཛིན་ལ་གནས་ན། གང་ཡིན་གོ། མཁའ་བཞིན་དྲི་མ་མེད་པར་མངོན། ཟེར་མཁན་ཅིག་ཡོད་ས་ཡོད་རེད་བ། དེ་རེད། དེ་འདྲ་ཡིན་དུས་ཙམ་པ་མདོར་ན། རྣམ་རྟོག་མ་རིག་ཆེན་པོ་ཟེར་ཡ་དེ་ངོ་མ་ཤེས་པའི་སྐབས་ལ་ཡ་འཁོར་བའི་རྒྱ་མཚོ་ལ་ལྟུང་བྱེད་རེད་གསུང་བ་རེད། རེད་བ། རྣམ་རྟོག་མ་རིག་ཆེན་པོ་དེ། འཁོར་བའི་རྒྱ་མཚོ་ལ་ལྟུང་མཁན་རྩ་བ་དེ་ང་ཚོ་རྩ་བ་ཁམས་གསུམ་གྱི་ད་རྩ་བ་དེ་མ་རིག་པ་དེ། རྟེན་འབྲེལ་12ཀྱི་ནང་གི་དང་པོའི་མ་རིག་པ་དེ་ད་འཁོར་བའི་རྩ་བ་ཤེས་ཀྱི་ཡོད་པ་རེད་བ། དེ་འཁྲུལ་བའི་གནས་སྐབས་རེད། རྟོགས་ན་མ་རིག་པ་དེ་ངོ་ཤེས་ན་དག་པའི་ཡེ་ཤེས་དེ་རང་རེད། དེ་རེད་དོ། མ་རིག་པ་དེ་ཕར་སྤངས་ནས་ཡེ་ཤེས་ཀྱི་ཚུར་སྒྲུབ་ཡ་ཡོད་མ་རེད་ད། དེ་མེད་པ་རེད། ད་ཕྱག་ཆེན་སྐབས་སུ་ལ་མགུར་ནང་མང་པོ་འདུག་བ། འདི་ཚོ་ནང་མ་རིག་པ་དེ་སྤངས་ནས་ད་ནི་ཡེ་ཤེས་ཀྱི་ཡོད་རེད་པས། ཡོད་མ་རེད། ངོ་མ་ཤེས་པའི་གནས་སྐབས་ལ་མ་རིག་པ་ཟེར་ལབ་པ་རེད། དེ་ཤེས་ན་རིག་པའི་ཡེ་ཤེས་ཟེར་མཁན་དེ་དེ་རང་རེད་ད། ཨ་ནི་མགུར་ནང་ལ་འདུག་བ། དུས་ད་ལྟའི་སྣང་རིག་གསལ་ཙམ་དེ། ཆོས་ཀུན་རྫོབ་བདེན་པའི་རང་ངོ་ཡིན། འདི་མ་བཅོས་རང་གི་གནས་ཤེས་ན། དོན་དམ་པའི་བདེན་པའང་དེ་ཁོ་ན། ད་ག་རང་རེད། མ་རིག་པ་དེ་ངོ་ཤེས་ན། དག་པའི་ཡེ་ཤེས་ཡང་དེ་རང་རེད། ངོ་མ་ཤེས་པའི་སྐབས་སུ་ལ་འཁྲུལ་པ་དེ་རང་རེད། ད་ང་ཚོ་མཛོད་བདུན་གྱི་ནང་ལ་ཀློང་ཆེན་མཛོད་བདུན་གྱི་ནང་ལ་དཔེ་གསལ་པོ་ཡོད་པ་རེད། དེ་ཚོ་རིག་འཛིན་རྒྱ་མཚོའི་སྙིང་པོའི་གསུང་དེ་ཚོ་ནང་ལ་དཔེ་མི་སྲིད་གསལ་པོ་ཡོད་རེད། ད་རྙིང་མའི་སྐབས་ལ་ཡང་། དེ་ནི་མགུར་དེ་ཚོ་བྲིས་ན་ད་གསལ་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་འདུ་བྱེད་ལས་ཀུན་ཡེ་ནས་ཆོས་ཀྱི་དབྱིངས་ཟེར་ཡ་དེ་དེ་རེད། དེ་ནི་གཅོད་ཀྱི་དེ་ཚོ་ནང་ལ་ཡང་དེ་ནི་གཅོད་སྣང་བ་ལམ་བྱེད་དང་ཉམས་ལེན་དེ་ཚོ་ནང་ལ་མང་པོ་གསུང་གི་འདུག་བ། མ་ཞེ་སྡང་རྣམས་ལ་ཕྱག་འཚལ་ལོ། མ་གཏི་མུག་རྣམས་ལ་ཕྱག་འཚལ་ལོ། མ་ཁོང་ཁྲོ་རྣམས་ལ་ཕྱག་འཚལ་ལོ། མ་ཕྲག་དོག་རྣམས་ལ་ཕྱག་འཚལ་ལོ་ཟེར་ཡ་རྒྱུ་མཚན་དེ་ཐུགས་སུ་ཕར་བལྟས་པ་ཡིན་ན་ཁྱད་མཚར་པོ་རེད་བ་ད། སྐད་ཆ་ཁྱད་མཚར་པོ་ཞིག་ལྟར་སྤང་དགོས་རེད་སྤང་དགོས་རེད་ཟེར་ཡང་ཕྱག་འཚལ་ཟེར། ཕྱོགས་གཅིག་ཡང་མི་འདུག་ཟེར་སོང་རོགས་ཞིག་ངུ་རོགས་སྐད་ཆ་དེ་ཚོ་བྲེལ་ད། དེ་འདུག་ཨ། དེ་ནི་མ་དམྱལ་བ་རྣམས་ལ་ཕྱག་འཚལ་ལོ། མ་ཡི་དྭགས་རྣམས་ལ་ཕྱག་འཚལ་ལོ། མ་དུད་འགྲོ་རྣམས་ལ་ཕྱག་འཚལ་ལོ། མ་ངན་སོང་རྣམས་ལ་ཕྱག་འཚལ་ལོ། དང་པོ་དེ་ཡི་འབྲས་བུ་ལ་བཤད། དེ་ཡི་རྒྱུ་མ་འདོད་ཆགས་རྣམས་ལ་ཕྱག་འཚལ་ལོ། མ་ཞེ་སྡང་རྣམས་ལ་ཕྱག་འཚལ་ལོ། མ་གཏི་མུག་རྣམས་ལ་ཕྱག་འཚལ་ལོ། མ་ཉོན་མོངས་རྣམས་ལ་ཕྱག་འཚལ་ལོ། དེ་ལ་བསམ་བློ་བཏང་ཡ་འདུག་བ། དེབ་དེ་ཅོག་ཙེ་སྒང་ལ་ཕར་བཞག་ལག་པ་འདུག་བྱས་ནས་བསམ་བློ་བཏང་ཡ་འདུག་བ་ཁོ་ལ། བསམ་བློ་ཅིག་བཏང་ཡ་ཡོད་རེད་ཟེར་ཚོ་ལ། དེ་ཡིན་པའི་བསམ་བློ་ད་དེ་བསམ་བློ་བཏང་ཡོང་དུས་དངོས་གནས་དྲང་གནས་ཀྱི་མན་ངག་ཟེར་ཡ་དེ་ཁོ་གནས་ལུགས་ཐོག་ལ་བསམ་བློ་བཏང་ཡོང་དུས་ཁོ་མཉམ་པ་ཉིད་ཟེར་ཡ་དེ་དེ་རེད་བ། ཆོས་ཐམས་ཅད་མཐར་གཏུགས་ན་མཉམ་པ་ཉིད་ཀྱི་ངང་སླེབས་ཀྱི་རེད་ཟེར་ཡ་དེ་མཉམ་པ་ཉིད་ཟེར་ཡ་དེ་དེ་རེད་དོ། མཉམ་པ་ཉིད་རྟོགས་པར་བྱེད་པ་ལ་དང་པོ་ག་རེ་ཧ་གོ་དགོས་འདུག་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ། རང་བཞིན་གྱིས་མ་གྲུབ་པ་ཡིན་པ། བདག་མེད་པ་ཡིན་པ་ཤེས། བདག་མེད་ཡིན་པ་དང་སྟོང་པ་ཉིད་ཡིན་པ་ཤེས་པའི་སྟེང་ནས་སྤྲོས་པ་དང་བྲལ་བ་ཡིན་པ་ཤེས་པའི་སྟེང་ནས་ཆོས་ཐམས་ཅད་མཉམ་ཉིད་ཡིན་པ་ཤེས་དགོས་པ་དེ་སླེབས་ཀྱི་འདུག་བ། དེ་སླེབས་ཡོང་དུས་མ་རྟོགས་པའི་གནས་སྐབས་ལ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ཟེར་ལབ་པ་རེད་མ་གཏོགས་དག་པའི་གནས་སྐབས་ལ་ཉོན་མོངས་དུག་ལྔ་དང་ཡེ་ཤེས་ལྔ་རེད་འདུག་ཟེར་ཡ་རྒྱུ་མཚན་དེ་ཤེས་དགོས་ཀྱི་འདུག་བ། དེ་རེད་འདུག་ཨ། འདོད་ཆགས་རྣམ་དག་སོར་རྟོག་ཡེ་ཤེས། ཞེ་སྡང་རྣམ་དག་ དེ་ནས་མཉམ་ཉིད་ཡེ་ཤེས། མེ་ལོང་ཡེ་ཤེས། ང་རྒྱལ་རྣམ་དག་མཉམ་ཉིད་ཡེ་ཤེས། ཕྲག་དོག་རྣམ་དག་བྱ་གྲུབ་ཡེ་ཤེས། གཏི་མུག་རྣམ་དག་ཆོས་དབྱིངས་ཡེ་ཤེས་ཟེར་ཡག་གི་གང་ལྟར་ཉོན་མོངས་དུག་ལྔ་དེ་གི་རང་བཞིན་དེ་ཡེ་ཤེས་ལྔ་ཡི་རང་བཞིན་ལས་མ་འདས་པ་ཡིན་ཟེར། སྔགས་སྐབས་སུ་ལ་ཡ། ད་སྔགས་སྐབས་སུ་ལ་གཙོ་བོ་དེ་ཡིན། དེ་ནི་ཉོན་མོངས་མ་སྤངས་པ་ཉོན་མོངས་ལམ་དུ་བྱས་ནས་སངས་རྒྱས་ཅིག་བཤད་བསྡད་ཀྱི་འདུག་བ། ཟབ་པོ་ཡོད་རེད་བ། ཉོན་མོངས་ལམ་དུ་བྱས་ནས་སངས་རྒྱས་དགོས་པ་རེད། མདོ་ཡི་སྐབས་སུ་ལ་ལྷག་པར་དུ་གྲུབ་མཐའ་འོག་མའི་སྐབས་སུ་ལ་དེ་ནི་ཉོན་མོངས་ཟེར་ན་དེ་སྐྱོན་ཡིན་ཟེར། དེ་སྤང་དགོས་པ་རེད། དེ་སྤང་བྱ་གི་གཉེན་པོ་ཡང་རེ་རེ་བཤད་ཀྱི་ཡོད་པ་རེད་བ། ཡིན་ན་སྔགས་སྐབས་སུ་ལ་དེ་ནི་དབང་པོ་རྣོན་པོ་དེ་ཚོའི་སྐོར་ལ་ཡང་སྤང་དགོས་ཀྱི་མ་རེད་ཟེར། ཁྱེད་རང་ཞེ་སྡང་སྤང་དགོས་ཀྱི་མ་རེད། ཞེ་སྡང་གི་རང་བཞིན་ཤེས་པ་ཞིག་དང་འགྲིག་གི་རེད། འདོད་ཆགས་སྤང་དགོས་ཀྱི་མ་རེད། འདོད་ཆགས་ཀྱི་རང་བཞིན་དེ་སོར་རྟོག་ཡེ་ཤེས་རེད་ད་ཟེར་ནས་ཉོན་མོངས་མ་སྤངས་པ་ཉོན་མོངས་ལམ་དུ་ཁྱེར་ནས་དེ་ནི་གང་ལྟར་ཅིག་སངས་རྒྱས་ཡག་གི་ལམ་ཅིག་བཤད་བསྡད་ཀྱི་འདུག་བ། འོ་དེ་ལ་བརྟེན་ནས་འདུ་བྱེད་ལས་ཀུན་ཡེ་ནས་ཆོས་ཀྱི་དབྱིངས་ཟེར་ཡ་དེ་དེ་རེད་ད། ཤེས་སོང་ང་། འོ་དེ་རེད། མ་གཏོགས་ཡང་ཉོན་མོངས་རང་མཚན་བྱས་ན་འགྲིག་གི་མ་རེད་ད། ཡང་ཉོན་མོངས་རང་མཚན་སྤོང་བ་མཁས་རྣམས་མཐུན་ཟེར། ཡང་ཉོན་མོངས་རང་མཚན་སྤང་དགོས་པ་རེད། སྤང་བྱ་ལམ་དུ་བྱེད་པ་སོ་སོ་ཡང་། ཉོན་མོངས་རང་མཚན་སྤོང་བ་མཁས་རྣམས་མཐུན་ཟེར། ལྔ་སྡེ་པཎྜི་ཏ་གིས། བྱེ་བྲག་སྨྲ་བའི་བྱེ་མདོ་གཉིས་ཀྱི་སྐབས་སུ་ལ་ཉོན་མོངས་སྤང་བར་བཤད་པ་དང་བྱང་ཆུབ་སེམས་དཔའི་གི་ལམ་དུ་བསྒྱུར་བར་བཤད་པ། སྔགས་སྐབས་སུ་ལ་ཉོན་མོངས་ལམ་དུ་བྱེད་པར་བཤད་པའི་གི་ཐབས་སོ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 ར་བཤད་ཡོད་རེད། ཡིན་ན་ཡང་དེ་ཚོ་དེ་ཐབས་ཀྱི་ཁྱད་པར་རེད་མ་གཏོགས་ངོ་བོའི་སྟེང་ནས་ཉོན་མོངས་རང་མཚན་སྤང་དགོས་པ་དེ་མཁས་པ་ཐམས་ཅད་མཐུན་པ་རེད་མ་གཏོགས་ཉོན་མོངས་རང་མཚན་མཉམ་དུ་ལམ་དུ་བྱེད་ཡ་མེད་པ་རེད། ཉོན་མོངས་རང་མཚན་ལམ་དུ་བྱེད་ན་དེ་ཚར་བ་རེད། དེ་འདྲ་ཡིན་དུས་འདུ་བྱེད་ལས་ཀུན་ཡེ་ནས་ཆོས་ཀྱི་དབྱིངས་ཟེར་ཡ་དེ་རེད། བཏགས་པའི་ཆོས་རྣམས་རི་བོང་རྭ་དང་འདྲ། ད་དེ་ཡིན་དུས་ད་ག་རེ་དེ་ཚོ་ཐམས་ཅད་རི་བོང་རྭ་ནང་བཞིན་རེད་ཟེར་བ་ད། རི་བོང་མགོ་ལ་རྭ་ཡོད་མ་རེད། ཡིན་ན་སྒོམ་ཆོག་གི་འདུག་བ། རི་བོང་མགོ་ལ་རྭ་ཐུང་རིང་པོ་ཅིག་ལ་ཡ་རྩེ་རྣོན་པོ་ཞེ་པོ་ཅིག་དཔེ་མི་སྲིད་ད་དེ་ཁྱེར་ནས་རྒྱུག་བསྡད་པ་ཞིག་སྒོམ་ཆོག་གི་འདུག་བ། ཡིན་ན་ཡང་ཡོད་མ་རེད་བ། ག་ཚོད་སྒོམ་ན་ཡང་ཕན་གྱི་མ་རེད། དེ་ནང་བཞིན་རེད། བཏགས་པའི་ཆོས་ཐམས་ཅད་དེ་སྣང་བས་བཏགས་པའི་ཆོས་ཐམས་ཅད་དེ་རི་བོང་རྭ་ནང་བཞིན་རེད། དོན་ལ་ཡོད་མ་རེད་གསུངས་པ་རེད། ཡིན་ན་དེ་མ་རྟོགས་པའི་བར་དུ་ལ་ད་འཁྲུལ་བསྡད་པ་རེད་བ། མེད་པ་ཅིག་ལ་ཡོད་པ་འཁྲུལ་བསྡད་པ་རེད་བ། དོན་ལ་མེད་པ་རེད་གསུངས་པ་རེད། བཏགས་པའི་ཆོས་རྣམས་རི་བོང་རྭ་དང་འདྲ། ཀྱེ་མ། ཉི་མ་སྤྲིན་བྲལ་འོད་ཟེར་ཀུན་ཁྱབ་ཀྱང་། མི་ངན་རྣམས་ལ་མུན་པར་རྟག་ཏུ་སྣང་། ལྷན་ཅིག་སྐྱེས་པས་ཀུན་ལ་ཁྱབ་གྱུར་ཀྱང་། རྨོངས་པ་དག་ལ་དེ་ཉིད་ཤིན་ཏུ་རིང་། དེ་ནས་སྤྲིན་དང་བྲལ་བའི་ཉི་མ། སྤྲིན་དང་བྲལ་བའི་ཉི་མའམ་སྤྲིན་པ་མེད་པའི་ཉི་མ། ནམ་མཁའ་དྭངས་པ། ནམ་མཁའ་དྭངས་པའི་གི་དེ་ནས་ཅིག་ཉི་མ་དེ། དེ་ནས་འོད་ཟེར་དེ། དེ་ནས་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད་གསུངས་པ་རེད་བ། འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཁྱབ་ཀྱི་ཡོད་རེད། ཡིན་ན་ཡང་དེ་ཁྱབ་ན་ཕན་གྱི་མ་རེད། མིག་མེད་མཁན་རྣམས་ལ་ཉི་མ་ག་ཚོད་གསལ་ན་ཡང་ཕན་ཐོགས་ཡོད་མ་རེད། མིག་མེད་མཁན་དེ་ནག་ཁུང་ནང་ལ་བསྡད་ན་ཡང་འདྲ་འདུག་ཉི་མ་ནང་ལ་བསྡད་ན་ཡང་འདྲ་འདུག་ཁོ་ལ་ཁྱད་པར་གང་ཡང་མེད་རེད་ད། ཅིག་ཕྱིའི་དངོས་པོ་དེ་མཐོང་ཐུབ་ཀྱི་མ་རེད་བ། ཉི་མ་ཡོད་ན་ཕན་གྱི་མི་འདུག་ག་ཉི་མ་མེད་ན་ཡང་གང་ཡང་གནོད་ཡ་མི་འདུག་ག་ཉི་མ་ཡོད་ན་ཡང་ཕན་ཡ་ཟེར་གང་མི་འདུག་ག་མིག་མེད་པ་རྣམས་ལ་དུས་རྟག་ཏུ་མུན་པ་རེད། མུན་པ་ཟེར་ན་ནག་ཁུང་རེད། དེ་བཞིན་དུ་ལ། ལྷན་ཅིག་སྐྱེས་པས་ཀུན་ལ་ཁྱབ་གྱུར་ཀྱང་། རྨོངས་པ་དག་ལ་དེ་ཉིད་ཤིན་ཏུ་རིང་། ལྷན་ཅིག་སྐྱེས་པའི་ཡེ་ཤེས། ལྷན་ཅིག་སྐྱེས་པའི་ཡེ་ཤེས་སམ། ད་ཁ་སང་གོང་དུ་བཤད་བསྡད་པ་གི་ཅིག་གདོད་མའི་གི་གནས་ལུགས། ཅིག་འཁོར་འདས་ཐམས་ཅད་ལ་ཁྱབ་བསྡད་པའི་གི་སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ་དེ། དེ་ནི་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཁྱབ་ཡོད་རེད། སེམས་ཅན་ཐམས་ཅད་ལ་ཁྱབ་ཡོད་རེད། ཡིན་ན་ཡང་། དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ། རྨོངས་པ་ཟེར་ན་དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ་དེ་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་ཆས་སུ་ཡོད་ན་ཡང་དེ་ནི་ཕན་གྱི་མ་རེད་ཟེར་བ་རེད། དཔེར་ན་དེ་ནས་མི་ལ་རས་པས་དྭགས་པོ་རིན་པོ་ཆེ་ལ་གསུངས་པ་ནང་བཞིན་གྱི། དེ་ནས་ལྟ་བ་ཡིན་པ་ངེས་ཀྱི་སེམས་ལ་ལྟོས། སེམས་ནི་གཞན་དུ་ལྟ་བ་བཙལ་བ་ན། བྱད་ཀྱི་ནོར་ཚོགས་དང་འདྲ་བ་ཨ་ངེས་ལྷ་རྗེ་སྟོན་པ་བ་གསུངས་འདུག་ག་རང་གི་སེམས་ལ་ལྟ་བ་ལྟ་དགོས་པ་རེད། གནས་ལུགས་ཟེར་ཡ་དེ་རང་གི་སེམས་ལ་ཡོད་རེད། ཡིན་ན་ཡང་དེ་ཧ་མ་གོ་ཡོང་དུས་ཙམ་པ་ལ་ཁ་ཕྱི་ལ་བལྟས་ན་ལྟ་བ་རྙེད་ཡ་མེད་པ་རེད། དཔེར་ན་བྱད་ཟེར་ཡ་དེ་གི་རིགས་དེ་ནོར་བུ་ཐོད་པ་ལ་ཡོད་རེད། ཡིན་ན་ནོར་བུ་ཐོད་པ་ལ་ཡོད་པ་ཧ་མ་གོ་ནས་ཕྱི་ལ་ནོར་བུ་འཚོལ་ནས་འགྲོ་གི་ཡོད་པ་རེད། ནོར་བུ་རྙེད་ཀྱི་མེད་པ་རེད། ནོར་བུ་མི་རྙེད་པའི་སྡུག་བསྔལ་ཆེན་པོ་ཡོད་རེད། ཡིན་ན་ཡང་ཧ་གོ་ན་ནོར་བུ་དེ་རང་ལ་ཡོད་རེད། དེ་བཞིན་དུ་རྒྱུད་བླ་མ་ནང་ལ་ཡང་དཔེ་ཞིག་ཡོད་རེད། དཔེར་ན་མི་དབུལ་པོ་སྤྲང་པོ། མི་སྤྲང་པོ་ཡོད་པ་ཅིག་ད་ཟ་རྒྱུ་འཐུང་རྒྱུ་དཀོན་པོ་བྱས། དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཆེན་པོ་ཡོད་དེ་མཁན་དེ་འདྲའི་མི་ཚང་གཅིག་ལ། སའི་འོག་ལ་དེ་ནས་རིན་པོ་ཆེ་གི་གཏེར་རྣམ་པ་སྣ་ཚོགས་པ་ཡོད་དེ་མཁན་དེ་འདྲ་ཞིག་ཡོད་རེད། ད་ཡིན་ན་ཡང་སའི་འོག་དང་ང་རང་གི་ཁང་པའི་གི་ས་འོག་ལ་རིན་པོ་ཆེ་གཏེར་ཡོད་པ་དེ་ང་རང་གིས་ཤེས་ཀྱི་ཡོད་མ་རེད། གཏེར་གྱིས་ང་འདིར་ཡོད་ཟེར་ནས་ལབ་ཡ་ཡོད་མ་རེད་བ། ད་དེ་མེད་དུས་དེ་ནས་ཇི་ཙམ་ཇི་ཙམ་ཁོ་རང་གི་གཏེར་དེ་ཡོད་པ་ཧ་མ་གོ་བར་ཁོ་དབུལ་བའི་སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད། རེད་བ། ད་ནམ་ཞིག་ལ་དེ་ནས་རོགས་པ་གཞན་ཅིག་གཞན་དག་ཅིག་གིས་དེ་ནས་ས་དེ་ཡར་སྟོན་རོགས་བྱས། ཡར་བརྐོ་རོགས་བྱས། དེའི་འོག་ནས་གཏེར་དེ་འདྲ་ཞིག་ཡར་ཡོད་དེ་འདྲ་ཁྱེད་རང་གཏེར་འདི་འདྲ་ཡོད་རེད་ཟེར་ལབ་ན། དེ་ནས་ཁོས་གཏེར་དེ་ལ་ལོངས་སུ་སྤྱོད་ནས་དེ་ནས་དབུལ་བའི་སྡུག་བསྔལ་བསལ་ནས་ཕྱུག་པོ་ཆགས་ཐུབ་ཀྱི་རེད། འོ་དེ་ནང་བཞིན་བྱས་ནས་ད་འདི་སྐབས་ལ་ཡང་དེ་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་ལ་ཡོད་ན་ཡང་དེ་ནས་དགེ་བའི་བཤེས་གཉེན་ལ་བསྟེན་དགོས་པ་རེད། བླ་མ་ཟེར་ཡ་དེ་བསྟེན་དགོས་པ་རྒྱུ་མཚན་དེ་རེད། བླ་མ་བསྟེན་དགོས་པ། དགེ་བའི་བཤེས་གཉེན་བསྟེན་དགོས་པ། དགེ་བའི་བཤེས་གཉེན་དང་བླ་མ་བསྟེན་ནས་དེ་ནས་བླ་མས་ག་རེ་སྟོན་གྱི་རེད་ཟེར་ན། འོ་ད་ཁྱེད་རང་ལ་ཡ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་རང་གི་སེམས་རྒྱུད་ལ་ཡ་རེ་གདོད་མ་ནས་རང་ཆས་སུ་ཡོད་རེད། ཡིན་ན་ཡང་དེ་ཡོད་པར་དེ་མ་རྟོགས་པ་དེ་ནི་རྨོངས་པའི་དབང་གིས་འཁོར་བ་ལ་དོན་མེད་པའི་སྡུག་བསྔལ་དར་དྲག་ལ་ཡུན་རིང་པོ་ཞིག་རང་མྱོང་བ་རེད། མྱང་གི་ཡོད་རེད། ད་ཁྱེད་རང་སྡུག་བསྔལ་དེ་དང་བྲལ་འདོད་ཀྱི་བློ་ཡོད་ན། དེ་ནས་དེ་ཡི་རྐྱེན་ག་རེ་དགོས་པ་ཟེར་ན། བདག་རྐྱེན་དེ་ཨ་ནི་དགེ་བའི་བཤེས་གཉེན་ལ་བསྟེན། དེ་ལ་བརྟེན་ནས་དེ་ཡི་མདུན་ནས་གདམས་ངག་ཞུ། གདམས་ངག་ག་རེ་ཞུ་དགོས་ཟེར་ན། ད་རང་གི་སེམས་རྒྱུད་ལ་ཡོད་པའི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ད་ལྟ་བར་དུ་ལ་གློ་བུར་གྱི་དྲི་མས་བསྒྲིབས་བསྡད་པ་དེ། ད་གློ་བུར་གྱི་དྲི་མ་དེ་ཕར་བསལ་ནས་དེའི་ནང་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དེ་ནི་རང་གིས་ངོ་ཤེས་པ་བྱེད་དགོས་པ་རེད་ད། ཤེས་སོང་ཨ། འོ་དེ་ལ་བརྟེན་ན་ད་ནི་གནས་ལུགས་རྟོགས་ཐུབ་པ་རེད་ད། དེ་འདྲས་མ་རྟོགས་ན་ད་ནི་རྨོངས་པ་དག་ལ་དེ་ཉིད་ཤིན་ཏུ་རིང་། ཐག་རིང་པོ་ཡོད་པ་ད། རེད་འདུག་ཨ། གང་ལྟར་ངའི་ལག་པ་ལ་ཆུ་ཚོད་གོན་ཡོད་རེད། རེད་འདུག་ཨ། ད་ཆུ་ཚོད་ག་ཚོད་རེད་ཧ་གོ་དགོས་དུས་ཙམ་པ་ལ། ད་ང་རང་ལག་པ་ལ་ཆུ་ཚོད་ཡོད་པ་དེ་བརྗེད་ཤོག་ད་ཕྱི་ལོགས་ལ་འཚོལ་ནས་ཆུ་ཚོད་ཡོད་པས། ཆུ་ཚོད་ཡོད་པས་ཟེར། ད་ཆུ་ཚོད་མེད་མཁན་ངའི་ལག་པ་ལ་མི་ཞིག་ཐུག་ན་དེ་ཁོ་དཀའ་ངལ་ཆེན་པོ་ཅིག་འཕྲད་སོང་ཨ། རང་ལ་ཡོད་པ་ཆུ་ཚོད་དེ་མཐོང་གི་ཡོད་མ་རེད། ད་ཧ་མ་གོ་བ་རེད། ལག་པ་ལ་ཡོད་རེད་དེ། ཡིན་ན་ད་མ་མཐོང་བ་བྱས། ད་གཞན་ཅིག་ལ་ཆུ་ཚོད་ག་ཚོད་རེད་ག་ཚོད་རེད་ཟེར་བ་ད་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་བོ་དང་། ཡང་མིན་ན་ནི་དེ་ནས་གཙང་པོ་གཅིག་གི་འགྲམ་ལ་ཁ་སྐོམ་ནས་ཤི་ན་དེ་དཀའ་ངལ་ཆེན་པོ་རེད་བ་ད། གཙང་པོའི་འགྲམ་ལ་བསྡད་བསྡད་ཡ་ད་ཤི་སོང་རེད། ག་རེ་བྱས་ན་ཁོ་ཁ་སྐོམ་ནས་ཤི་སོང་རེད་ད། དེ་སྐད་ཆ་དེ་ད་ཁྱད་མཚར་པོ་རེད་བ། འོ་དེ་འདྲ་བོ་ཆགས་པ་རེད་ད། རྨོངས་པ་དག་ལ་དེ་ཉིད་ཤིན་ཏུ་རིང་ད། ཐག་རིང་པོ་ཆགས་སོང་བ་རེད་གང་ལྟར། རང་ལ་རང་ཆས་སུ་ཡོད་ཀྱང་ངོ་མ་ཤེས་ན་ཐག་རིང་པོ་ཡིན་པ་དང་གཅིག་པ་རེད་བ། ཟ་རྒྱུ་ཁ་ལག་ཅིག་ཅོག་ཙེ་སྒང་ལ་ཡོད་དེ་ཟ་མ་ཐུབ་ཤི་སོང་ན་ད་དཀའ་ངལ་ཆེན་པོ་རེད་བ། ད་ཐག་རིང་པོ་ཆགས་སོང་བ་རེད། གཅིག་པ་རེད། ཁོ་མེད་པ་དང་གཅིག་པ་རེད་བ། འོ་དེ་འདྲ་བོ་རེད། འགྲོ་བ་རྣམས་ཀྱི་སེམས་མེད་མ་རྟོགས་པས། བཏགས་པའི་སེམས་ཀྱིས་སེམས་ཉིད་རབ་ཏུ་བཅིངས། ཇི་ལྟར་གདོན་གྱིས་བརླམས་པའི་སྨྱོན་པ་དག། དབང་མེད་དོན་མེད་སྡུག་བསྔལ་བྱེད་པ་ལྟར། ད་མདོར་ན། འགྲོ་བ་རྣམས་ཀྱི་ཟེར་དུས་ད་ཁམས་གསུམ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་དེ་བདེན་པར་མ་གྲུབ་པ། སེམས་མེད་ཟེར་དུས་ཕྱི་ནང་སེམས་མེད་ཟེར་བའི་སྐད་ཆ་མ་རེད། སེམས་རང་བཞིན་བདེན་པར་མ་གྲུབ་པ། སེམས་ཟེར་ཡ་དེ་ད་བྱུང་གནས་འགྲོ་གསུམ་གྱི་ཐོག་ནས་བླ་མའི་མན་ངག་སྟོན་ཡོང་དུས་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་སེམས་ལ་བརྟག་པ་མང་པོ་གནང་གི་ཡོད་པ་རེད། གཙོ་ཆེ་ཤོས་དེ་ང་ཚོ་སེམས་རེད་བ་ད། མདོ་སྔགས་ཀྱི་ཆོས་ཐམས་ཅད་ཉམས་ལེན་བྱེད་ཡ་དེ་རྩ་བ་དེ་སེམས་རྒྱུད་དེ་འདུལ་བའི་ཆེད་དུ་གནང་གི་ཡོད་པ་རེད། མདོ་སྔགས་ཀྱི་ཆོས་གང་འདྲ་ཞིག་ཉམས་ལེན་བྱེད་པ་ཡིན་ན་རྩ་བ་དེ་རང་གི་སེམས་དེ་ངོས་ཟིན་པའི་ཆེད་དུ་གནང་གི་ཡོད་པ་རེད། ཕྱི་ཡི་དངོས་པོ་རེ་རེའི་སྟེང་ལ་སྒྲོ་འདོགས་བཅད་དགོས་ན་ཆོད་ཐུབ་ཡ་མེད་པ་རེད། དཔེར་ན་ཅོག་ཙེ་དེ་སྟོང་པ་ཉིད་རེད་དང་བདེན་པར་གྲུབ་པ་རེད་ཟེར་ན། ད་ཅོག་ཙེ་སྟོང་པ་ཉིད་རེད། ཡིན་པའི་རྒྱུ་མཚན་དེ་འདྲ་རེད་ཟེར། ད་རྐང་པ་བཞི་དེ་ཕར་བཀོག་ད་ཅོག་ཙེ་ག་པར་འདུག་ད་ཅོག་ཙེ་དེ་དུམ་བུ་གཉིས་ལ་བཏང་། ཅོག་ཙེ་གཉིས་ཆགས་སོང་ཟེར་ཡ་འདྲ་པོ། ད་དེ་འདྲ་ཟེར་བལྟས་དགོས་ན་ད་དངོས་པོ་ཆོས་རེ་རེའི་སྟེང་ལ་བྱེད་དགོས་ན་འཁོར་འདས་ཀྱི་ཆོས་དེ་རྫོགས་ཡ་ཡོད་མ་རེད། སྒྲོ་འདོགས་ཆོད་པའི་དུས་ཡོད་མ་རེད། རྩ་བ་སེམས་ཉིད་ཆོད་དགོས་པ་རེད། སྒྲོ་འདོགས་སེམས་མ་ཆོད་པའི་རྣལ་འབྱོར་པ་ཟེར་ཡ་དེ་གལ་ཆེན་པོ་རེད་བ། སྒྲོ་འདོགས་སེམས་མ་ཆོད་དགོས་པ་མ་གཏོགས་ཕྱིའི་དངོས་པོ་རེ་རེའི་སྟེང་ལ་སྒྲོ་འདོགས་བཅད་དགོས་ཟེར་ན་སྐྱེ་ཚོད་ཡོད་མ་རེད་བ། དེ་འདྲ་ཡིན་ན་ད་ཕྱིའི་སྣང་བ་ཐམས་ཅད་དེ་གང་གི་སྣང་བ་རེད་ཟེར་བཤད་ཡོང་དུས་རང་གི་སེམས་ཉིད་ཀྱི་རྩལ་ལས་བྱུང་བ། རང་གི་སེམས་ཉིད་ཀྱི་རྩལ་གྱིས་སྣང་བ། རང་གི་སེམས་ཉིད་ཀྱི་རོལ་པ་ཡིན་པ། འཁོར་འདས་དེ་སེམས་ཉིད་ཀྱི་ཡོ་ལང་ཡིན་ཟེར། རྫོགས་ཆེན་གྱི་ད་ཚིག་གསུམ་གནད་བརྡེག་དེ་ཚོ་ནང་ལ་དཔལ་སྤྲུལ་རིན་པོ་ཆེ་ཆོས་ཉིད་ཀྱི་ཡོ་ལང་གསུངས་འདུག་བ། ཡོ་ལང་ཟེར་ཡ་དེ་ད་གང་ལྟར་སེམས་ཀྱི་ཆོ་འཕྲུལ་ཡིན་པ་རེད། བྱུང་ཡང་སེམས་ལས་བྱུང་བ་ཡིན་དུས། རྩལ་སྣང་དེ་སེམས་ཀྱི་བྱུང་བ་ཡིན་དུས་ད་སེམས་ཀྱི་བྱུང་བ་རེད། དེ་ཡིན་དུས་སེམས་ཁོ་རང་ལ་ཡ་རྩད་བདར་གཅོད་ཐུབ་ན། སྒྲོ་འདོགས་དེ་སེམས་ཀྱི་ཐོག་ལ་བཅད་ཐུབ་ན་ཕྱིའི་སྣང་བ་ཐམས་ཅད་དེ་ཁོ་རང་ཞིག་ཏུ་འགྲོ་བ་རེད། སྒྲོ་རང་དལ་དུ་འགྲོ་བ་རེད། དེ་སྒྲོ་བཅིངས་ཐུབ་ཀྱི་ཡོད་པ་རེད། ཤིང་སྡོང་རྩ་བ་བཅད་ན་ཡལ་ག་དེ་ཚོ་རེ་རེ་བཞིན་དུ་གཏུབ་མི་དགོས་པ་རེད། ཡལ་ག་གཏུབ་ན་ད་རུང་ཡང་བཅད་ཀྱི་ཡོད་རེད། རྩ་བ་བཅད་མི་ཐུབ་པ་རེད། ཤིང་སྡོང་རྩ་བ་བཅད་ཐུབ་ན་ཡལ་ག་ཤུགས་ཀྱིས་སྐམ་པ་ནང་བཞིན་གྱི་སྒྲོ་འདོགས་སེམས་ལ་བཅད་ཐུབ་ན་ཕྱིའི་སྣང་བ་ཐམས་ཅད་དེ་རང་སྣང་ཡིན་པ་དང་དེ་ལ་བདེན་ཞེན་མེད་པ་དེ་རྟོགས་ཐུབ་ཀྱི་རེད། བདེན་པར་ཞེན་དུ་མི་རུང་བ་རྟོགས་ཐུབ་པ་རེད། བདེན་པ་མ་ཡིན་པ་རྟོགས་ཐུབ་པ་རེད། སྒྲོ་རང་དལ་དུ་འགྲོ་བ་ཟེར་ད་དེ་རེད། ཐག་གཅིག་ཐོག་ཏུ་ཆོད། སྒོམ་གྲོལ་ཐོག་ཏུ་བཅག་ཟེར་ད་དེ་ཚོ་དང་ཡོང་གི་འདུག་ཨ། རྫོགས་ཆེན་གྱི་ཚིག་དོན་ནང་དེ་འདྲ་འདུག་ཨ། གདེང་གྲོལ་ཐོག་ཏུ་བཅག་ཟེར། ཐག་གཅིག་ཐོག་ཏུ་ཆད་ཟེར་ད་དེ་འདྲ་བཅད་ཐུབ་ཀྱི་ཡོད་པ་རེད། སྒྲོ་འདོགས་སེམས་ལ་ཆོད་པ་ཟེར་དེ་རེད། དེ་འདྲ་ཡིན་དུས་འགྲོ་བ་རྣམས་དེ་འདྲ་བ་དེ་མ་རྟོགས་པར་ད་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་མི་དང་འགྲོ་བ་རིགས་དྲུག་ལ་ཡོད་པའི་སེམས་ཅན་ཐམས་ཅད་ཀྱིས་ད་བདག་ཆེན་དགེ་བའི་བཤེས་གཉེན་ཡང་མཇལ་མ་ཐུབ། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་མཇལ་མ་ཐུབ། བྱེ་བྲག་ཏུ་ད་ནི་བདག་ཆེན་དགེ་བའི་བཤེས་གཉེན་མ་མཇལ། དགེ་བའི་བཤེས་གཉེན་མཇལ་ན་ཡང་ད་ནི་དམ་པའི་ཆོས་ཟབ་མོ་གདམས་ངག་ཚུལ་བཞིན་དུ་ཉམས་སུ་ལེན་མ་གདམས་ངག་ཞུ་མ་ཐུབ། ཞུས་ཀྱང་དེ་ཚུལ་བཞིན་དུ་རང་གི་སེམས་རྒྱུད་ལ་སྦྱར་མ་ཐུབ་ན། དེ་ནི་འདི་ཡོང་གི་ཡོད་རེད། ད་སེམས་མེད་པ་དང་རྟོགས་མ་ཐུབ་པ་རེད། མ་རྟོགས་པས་བཏགས་པའི་སེམས་ཀྱིས་སེམས་ཉིད་རབ་ཏུ་བཏགས་པའི་སེམས་ཟེར་ག་རེ། བཏགས་པའི་སེམས་ཟེར་ཡ་དེ་ད་མེད་པ་ཅིག་ལ་ཡོད་རེད་ཟེར་འཛིན་བསྡད་ཀྱི་ཡོད་རེད། བདེན་པར་གྲུབ་པ་ཡོད་མ་རེད་དེ་བདེན་པ་ཡོད་རེད། བདག་ཏུ་གྲུབ་པ་ཡོད་མ་རེད་དེ་བདག་ཡོད་རེད། ད་དེ་རེད་བ། ང་མེད་པ་ལ་ང་ལ་འཛིན། ང་ཡིར་མེད་པ་ལ་ང་ཡིར་འཛིན། གཞན་མེད་པ་ལ་གཞན་དུ་འཛིན། བཟང་པོ་མེད་པ་ལ་བཟང་པོར་ཞེན། ངན་པ་མེད་པ་ལ་ངན་པར་ཞེན། མཐོ་བ་མེད་པ་ལ་མཐོ་བར་ཞེན། དམའ་བ་མེད་པ་ལ་དམའ་བར་ཞེན། མདོར་ན་མཐོ་དམན་ཡག་སྡུག་བཟང་ངན་འཁོར་འདས་བདེ་སྡུག་བདག་གཞན་ཚང་མ་ལ་ཡང་འཛིན་པ་དེ་དོན་མེད་པར་བྱུང་བ་རེད་བ། དོན་མེད་པ་ཟེར་རྒྱུ་མཚན་གང་རེད། དོན་ལའང་ཡོད་མ་རེད། མེད་པ་ཅིག་ལ་ཡོད་པར་འཛིན་བསྡད་པ་དེ་ལྐུགས་པ་རེད་བ། ངས་ཁ་སང་ཞུས་པ་ནང་བཞིན་རེད། ཐག་པ་ཁྲ་བོ་དེ་སྦྲུལ་མིན་པ་ལ་སྦྲུལ་རེད་བསམ་ན་དེ་ཞེན་པའི་དེ་འཁྲུལ་སྣང་གི་བློ་རེད་བ། འཁྲུལ་པའི་བློ་ཟེར་རེད་བ། དེ་འདྲ་དོན་ལ་མེད་པར་ཅིག་ལ་ཡོད་པར་འཛིན་པའི་བློ་དེ་གི་ཉེར་ལེན་ལ་བརྟེན་ནས་ང་ཚོ་སྡུག་བསྔལ་བྱུང་བ་ཡིན་དུས་བཏགས་པའི་སེམས་ཀྱིས་སེམས་ཉིད་རབ་ཏུ་བཅིངས། ད་ང་རང་ང་རང་བཅིངས་བཞག་པ་རེད། མདོར་ན་རྫོགས་ཆེན་གྱི་ཚིག་ཁ་ཤས་ནང་ལ་འདི་འདུག་བ། ཕྱག་ཆེན་ནང་ལ་ཡོད་རེད། གང་གོ། བུམ་པར་ཆུད་པའི་སྦྲང་མ་ཟེར་འདུག་བ། བུམ་པའི་ནང་ལ་ཆུད་བསྡད་པའི་སྦྲང་མ་ནང་བཞིན་རེད། བུམ་པའི་ནང་ལ་ཆུད་བསྡད་པའི་སྦྲང་མ་དེ་ད་ཕྱི་ལ་ཐོན་དཀའ་ལས་ཁག་པོ་འདུག་བ། ད་འོང་ཟེར་ཉིན་གང་དེ་བུམ་པའི་ནང་ལ་བསྐོར་བསྡད་ད། དེ་རེད་བ། ཁོས་དོན་ཤེས་ཀྱི་ཡོད་མ་རེད། བུམ་པ་ནི་ཁོས་བཀྱག་ཐུབ་ཀྱི་མ་རེད། དེ་བུམ་པ་ནང་ལ་ཆུད་ནས་ད་ཁོ་ཡང་ད་རང་རང་བཅིངས་བསྡད་པ་རེད་བ། རང་རང་བཅིངས་བསྡད་པ་མ་གཏོགས་བཅིངས་བསྡད་མཁན་སུ་ཡང་ཡོད་མ་རེད་དེ་ནང་། དང་པོ་སུས་འཛུལ་ཞེས་ལབ་པ་རེད། དེ་ཁོ་རང་འཛུལ་བ་རེད་བ། ད་དོན་ཡང་ཁོ་རང་ཐོན་དགོས་ཀྱི་རེད་བ། དངོས་གནས་བྱས་ན་དེ་ནང་བཞིན་རེད་ད། དེ་ནས་སྲིན་འབུ་དར་གྱི་ཁ་ཤུ་བཅིངས་ནས་ཁོ་རང་ཁོ་རང་ཤི་དགོས་ཀྱི་འདུག་བ། དེ་འདྲའི་མང་པོ་མཐོང་ཡ་འདུག་མང་པོ་དེ་འདྲ། འོ་དེ་འདྲ་བ་རེད་ད། རང་གིས་རང་ཉིད་བཅིངས་པ་ཟེར་ཡ་དེ། རང་གིས་རང་ཉིད་བཅིངས་སོང་བ་རེད། ལྷག་པར་གྱི་དེ་ནི་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་ཡ། མདོར་ན་དེ་ནི་རང་གི་སེམས་ཉིད་ཀྱི་རྩལ་ལས། སེམས་ཆོས་ཐམས་ཅད་རང་གི་སེམས་ཉིད་ཀྱི་རྩལ་ཡིན་པར་མ་ཤེས་ནས། དེ་ནི་ཞེན་རྟོག་ཞུགས་ནས་འཁོར་བ་ལ་འཁྲུལ་པ་ཡིན་གསུངས་འདུག་བ། ཡོད་མ་མྱོང་བའི་རང་སྣང་ཡུལ་དུ་འཁྲུལ། མ་རིག་དབང་གིས་རང་རིག་བདག་ཏུ་འཁྲུལ་ཟེར་ཚིག་རྐང་གཉིས་དེ་རེད་བ། ཡོད་མ་མྱོང་བའི་གི་ཆོས་ཐམས་ཅད་དེ་རང་སྣང་རེད། རང་སྣང་ཡིན་པར་མ་ཤེས་ཡོང་དུས་དེ་གཞན་རེད་བསམ་པའི་ཞེན་རྟོག་ཞུགས་པ་རེད། ཡང་རང་རིག་དེ་རང་གི་སེམས་ཉིད་ཀྱི་གནས་ལུགས་དེ་སོ་སོ་རང་རིག་པའི་ཡེ་ཤེས་རེད་དེ། སོ་སོ་རང་རིག་པའི་ཡེ་ཤེས་ཡིན་པ་དེ་མ་ཤེས་ནས་དེ་ལ་བདག་རེད་བསམ་པའི་བདག་རྟོག་ཞུགས། དེ་ལ་བརྟེན་ནས་གཉིས་སུ་འཛིན་པའི་དབང་གིས་འཁོར་བ་ལ་འཁྲུལ་པ་བྱུང་བ་ཡིན། ད་ཕྱག་ཆེན་སྐབས་སུ་ལ་འཁོར་བ་འཁྲུལ་ཚུལ་དང་པོ་དེ་འདྲ་ཞིག་ཡོད་དང་། བྱེད་པ་པོ་སུ་ཡང་མེད་པ་རེད། རང་གིས་རང་བཅིངས་པ་ཡིན་གསུངས་པ་རེད། བཏགས་པའི་སེམས་ཀྱིས་རང་སེམས་ཉིད་རབ་ཏུ་བཅིངས། བཏགས་པའི་སེམས་ཀྱིས་ཟེར་ཡ་དེ་སེམས་དེ་འཁྲུལ་པའི་སེམས་ལ་བཞག་སེམས་ཉིད་ཟེར་ཡ་དེ་གནས་ལུགས་ཀྱི་སེམས། དེ་འདྲ་ཡིན་དུས་འཁྲུལ་པའི་སེམས་དེ་གིས་ཀུན་རྫོབ་འཁྲུལ་པའི་སེམས་ཀྱིས་དེ་ནས་གནས་ལུགས་ཀྱི་སེམས་ཉིད་དེ་བསྒྲིབས་སོང་བ་རེད། བསྒྲིབས་སོང་བའམ་དེ་བཀག་སོང་བ། མ་མཐོང་བར་བྱས་སོང་བ་རེད། མ་གཏོགས་སེམས་ཉིད་ཁོ་རང་ལ་ད་སྒྲིབ་ཐུབ་ཀྱི་མ་རེད། སེམས་ཉིད་ཁོ་རང་དེ་སྒྲིབ་བྱ་སྒྲིབ་བྱེད་ལས་འདས་པ་རེད། ཡིན་ན་ཡང་གཞན་གློ་བུར་འཁྲུལ་པའི་དབང་གིས་དེ་འདྲ་བའི་སེམས་ཉིད་དེ་དག་པ་ཡིན་ན་ཡང་དེ་མ་དག་པ་ད་བཀབ་བཞག་པ་རེད། དཔེར་ན་གསེར་ལ་གཡའ་གོས་པ་ནང་བཞིན། ནམ་མཁའ་ལ་སྤྲིན་འཁྲིགས་པ་ནང་བཞིན། ཆུ་ལ་རྙོག་པའི་དྲི་མ་བསྒྲིབས་སོང་བ་ནང་བཞིན་ད་བསྒྲིབས་སོང་བ་རེད་གསུངས་པ་རེད། ཇི་ལྟར་གདོན་གྱིས་བརླམས་པའི་སྨྱོན་པ་དག། དབང་མེད་དོན་མེད་སྡུག་བསྔལ་བྱེད་པ་ལྟར། ད་སྨྱོན་པ་དེ་ཚོ་རེད་དེ། ཁང་པའི་ཐོག་ཁ་ནས་མར་མཆོང་གི་ཡོད་རེད། གང་ལྟར་ས་ཐོག་ཡང་མགོ་བརྡབ་ཀྱི་ཡོད་རེད། ང་རང་ང་རང་རྡུང་གི་ཡོད་རེད། ད་དོན་དག་མེད་པའི་དཀའ་ངལ་མང་པོ་ཅིག་སྤྲད་བསྡད་ཀྱི་འདུག་བ། དེ་ག་རེ་ཟེར་དེ་དོན་མེད་པའི་སྡུག་བསྔལ་རེད་བ། ཅེས་སོང་། གདོན་གྱིས་བརླམས་པའི་སྨྱོན་པ་ཟེར་ན་སྨྱོན་པ་རེད་བ། སྨྱོན་པ་དེ་ཚོ་རེད་དེ། དབང་མེད་ཟེར་ན་དབང་ཡོད་མ་རེད། ཁོ་རང་དེ་བྱེད་འདོད་ལངས་ནས་ཁང་པའི་ཐོག་ཁ་ནས་མཆོང་འདོད་ལངས་ནས་མཆོངས་པ་མ་རེད་བ། ཡིན་ན་ཡང་སེམས་ལ་ཡང་སྨྱོན་པ་ཆགས་ཡོང་དུས་དབང་མེད་པ་ད་གདོན་གྱིས་ཟིན་ཡོང་དུས་ཙམ་པ་ལ་རང་དབང་མེད་པ་དེ་ནི་གཞན་དབང་དུ་རྣམ་རྟོག་གི་གཞན་དབང་དང་ད་སྨྱོ་བའི་གཞན་དབང་དུ་འགྲོ་ཡོང་དུས་དེ་ནི་མཆོང་མི་ཡོང་བ་རེད། ཡག་འདུག་སྤྱིར་བཏང་དེ་འདྲ་འདྲ་བཞག་བཞག་ན་ཡང་འགྲིག་བསྡད་ཀྱི་འདུག་ཡིན་ན་ངས་འདུག་བསམ་བློ་བཏང་དུས་ཡིད་ཟེར་ན་ཏོག་ཙམ་ནུས་པ་ཆེ་འདུག་བསམ་བསམ་འདྲ་ཞིག་འདུག་དངོས་འཛིན་རྣམ་རྟོག་གདོན་གྱིས་ཟིན་པ་ཡིས། སྐྱེ་བོ་དོན་མེད་སྡུག་བསྔལ་འབའ་ཞིག་བྱེད་ཟེར་ཡོང་དུས་ད་མདོར་ན་དོན་མེད་པའི་སྡུག་བསྔལ་དེ་སྐྱེ་བོ་རྣམས།